སྔོན་མ་ལོ་རྒྱུས་ཅིག་ཡོད་རེད། ད་ལོ་ཟེར་དུས་པ་ཅིག་ལ་ཡིན་ས་རེད། ད་བོད་ཤོར་ཚར་ཚེ་ལ་ད་ལོ་ཟེར་ལ་མང་པོ་བཞུགས་ཡོད་རེད་བ། བོད་པ་མང་པོ། དེ་འདྲའི་སྐབས་ལ་ཨ་ནི་སྐུ་ཞབས་ཅིག་མེད་འགྲོ། ཕལ་ཆེར་སྐུ་ཞབས་ཡིན་ས་རེད། ཏོག་ཙམ་རྒན་པ་ཅིག་གང་ཅི་ཁང་པ་སྐྱོ་པོ་ཞེ་པོ་ཅིག་ཡོད་ས་རེད། དཔེ་སྐྱོ་པོ་ཅིག་ལྕགས་ཤོག་ཐེབས་ཆག་ཅིག་བཀབ་བསྡད་ཡ་ཅིག་ཉི་མ་ཅིག་ཆར་པ་ཞེ་པོ་བཏང་ནས། ད་ཁང་པ་འདི་ལས་ཏོག་ཙམ་ཡག་ག་འདུག་ཟེར་ལས་ཐིགས་པ་བརྒྱབ་དཀའ་ངལ་ཞེ་པོ་འཕྲད་ཡོང་དུས། རོགས་པ་གསུམ་བཞི་ཅིག་གིས་ད་ཁོ་ད་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་ཀྱི་རེད། ཆར་པ་རྒྱུན་རིང་པོ་ཞེ་པོ་བཏང་སོང་ཟེར། ལྟ་ག་ཕྱིན་ཡིན་ཟེར་བ། ཁོ་ཚོ་ག་ལེ་ལ་ལྟ་ག་འགྲོ་དུས་ནི་ཁོ་རང་ག་རེ་བྱས་རེད་ཟེར་ན། ཨ་ནི་ཁང་པ་ཆུང་ཆུང་འདི་དཀྱིལ་ལ་གདན་ཁྲི་འདི་དཀྱིལ་ལ་བརྒྱབ། ཨ་ནི་ད་ཨར་ཡེ་བཀག་ཐུབ་ཡ་ཟེར་ས་མ་རེད་པས། ཐིགས་པ་ཡི་ཉི་གདུགས་འདི་ཕུབ། མར་གན་རྐྱལ་ལ་ཉལ། རྐང་པ་གཅིག་དེ་གཅིག་སྒང་ལ་བཞག་པུས་མོ་གཅིག་དེ་སྒང་ལ་འདུག་བཞག་ཨ་ནི་ང་ཚོ་མཚམས་མཚམས་ལ་དེ་གཅིག་ར་རྐང་པ་དེ་གཡུག་ཨ་ནི་ཤུད་རྒྱབ་བྱས། ད་འདི་སྣང་བ་སྐྱིད་ཐག་པ་བྱས་ནས་རྐང་པ་དེ་གཡུག་བྱས་ཉི་གདུགས་དེ་ཕུབ་ནས་བསྡད་བསྡད་ཡོད་རེད་ཟེར། བྱས་ཙང་ད་བསམ་བཏང་སྟངས་ཁྱད་པར་ར། ཁོ་ལ་གའི་དཀའ་ངལ་སྤྲད་མ་སོང་དེ། ཁོ་ད་དཀའ་ངལ་ཅིག་སྤྲད། ད་ང་ལ་ཁང་པ་དེ་འདྲ་ཅིག་མི་འདུག་ཐོག་ཁ་ཅིག་མི་འདུག་ཟེར་ནས་དེ་བྱས་བསྡད་ན། ད་སེམས་མ་སྐྱིད་པ་ཆགས་ཀྱི་འདུག་གནས་སྟངས་གཅིག་ད་ག་རང་གི་ཁྱད་པར་དེ་འདྲ་འདུག་ཟེར། དེ་འདྲ་བོ་གཅིག་གི་དཔེར་ན་ང་ཚོ་ཡིན་ན་མ་གི་གཞིས་ཆགས་ལ་བསྡད་པའི་སྐབས་ལ་དང་པོ་འགོ་སྟོད་དེ་པ་ལ་ད་ཁང་པ་སྐྱོ་པོ་ཞེ་པོ་ཡོད་ཡིན་ཙང་ངའི་ཁང་པ་ལ་ཐིགས་པ་རྒྱག་གི་རེད། ཁོ་ད་ལྟ་ངས་འདི་ནང་བཞིན་མང་པོ་ད་རྒྱག་གི་མ་རེད་དེ། དེ་ནས་ཡང་དེ་ཧ་ཡང་ཅིག་ཟེར་ག་འགྲོ་དུས་ཡང་ཕར་ཕྱོགས་དེ་པ་ཅིག་ལ་རྒྱག་ཡོང་དེ་འདྲ་བྱེད་ཀྱི་ཡོད། ཡིན་ནའི་ཁོ་ད་ཕ་གི་དེ་དུས་སྐབས་ལ་ཁོ་ད་ང་ཚོའི་གངས་ཅན་གདན་སའི་ནང་ལོགས་ལ་དཔེ་ཆ་ལྟ་དེ་མང་ཆེ་ད་སྣང་བ་སྐྱིད་པོ་ཡོད་རེད་བ། བྱས་ཙང་དེ་འདྲའི་ཅིག་གིས་ད་ཁོར་ཡུག་གི་རྐྱེན་ཅིག་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ག་རེ་སྣང་བ་ཤར་གྱི་ཡོད་ཟེར་ན། ད་ཕ་གི་ཧ་ཡང་ཅིག་བཞག་ཕ་གི་མོག་འདྲ་བོ་བཞག་བྱས་དུས་ཨ་ནི་ཡང་ཐིགས་པ་རྒྱག་དུས་སྐད་མི་འདྲ་བ་རྒྱག་གི་འདུག་ཏང་ཟེར་ཏི་ཟེར། ཨ་ནི་མི་ཚེ་ལྟ་བའི་སྣང་བ་རེ་ཤར་གྱི་ཡོད་རེད་མ་གཏོགས་སེམས་ལ་ཁྱོན་ནས་མ་སྐྱིད་པ་གང་ཡང་སླེབས་ཀྱི་ཡོད་མ་རེད། བྱས་ཙང་བསམ་བཏང་སྟངས་ཤིག་རེད་དོ། ཡང་བསམ་བཏང་སྟངས་ཅིག་མ་འགྲིག་དུས་མཚམས་མཚམས་ད་དེང་སང་ང་ལ་ཤག་གསུམ་ཡོད། ང་རང་མི་གཅིག་དེའི་ཆེད་དུ་ཁང་མིག་གསུམ་ཡོད། ཡང་མཚམས་མཚམས་ལ་ད་ཏོག་ཙམ་ཡང་ཅ་ལག་དེ་ཅིག་བུ་སུ་ཏོག་ཏོག་ཁ་པོ་བསམ་བློ་འཁོར་གི་འདུག་སེམས་མ་སྐྱིད་པ་སླེབས་ཀྱི་འདུག་མཚམས་མཚམས་ཁྱུག་ཙམ་ཁྱུག་ཙམ་དེ་འདྲས། བྱས་སྔོན་མ་དེ་ཞེ་པོ་ཕན་གྱི་འདུག་ད་དེ་སྔོན་མ་ཆུང་ཆུང་དེའི་ནང་ལོགས་སྐྱིད་པོ་བྱས་བསྡད་རེད། ད་ཤག་གསུམ་ཡོད་ནས་ད་ལྟ་མ་སྐྱིད་པ་བྱས་ད་ཞབས་འདྲེན་རེད་བསམ་བསམ་འདྲ་བྱེད་དུས་ཡང་ལྷོད་ཤིག་ཤིག་འདྲ་ཆགས་ཀྱི་འདུག་ད་གང་ལྟར་ཡང་བསམ་བཏང་སྟངས་ཤེས་མ་ཤེས་ཀྱི་ཐོག་ནས་སོ་སོའི་སེམས་སྐྱིད་མ་སྐྱིད་དེ་སོ་སོའི་བསམ་བཏང་སྟངས་ཤེས་མ་ཤེས་བྱེད་དུས་ཚུར་མཛུབ་གུ་བཙུགས་ནས། ད་འདི་ལ་སེམས་མ་སྐྱིད་པ་དེ་སེལ་ཡས་ལ་ཕྱི་ལོགས་ནས་ཐབས་ཤེས་བྱེད་ཆོག་གི་རེད་དེ། དེ་དང་མཉམ་དུ་ཨ་ནི་ནང་ལོགས་ནས་བསམ་བཏང་སྟངས་ག་འདྲ་ཅིག་གི་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་དགོས་ཀྱི་འདུག་སེམས་མ་སྐྱིད་པ་སེལ་དགོས་དེ་དོ་སྣང་སྤྲད་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ལྷག་པར་དུ་ཕྱི་ལོགས་ནས་ཐབས་ཤེས་མེད་པའི་སྐབས་ལ་ཐབས་ཤེས་རྫོགས་ནས་མ་བསྡད་པ་བྱས། ནང་ལོགས་ནས་ག་རེ་བྱེད་དགོས་ཀྱི་འདུག་བསམ་བཏང་ནས་དཀའ་ངལ་དེ་སེལ་བསྡད་པ་ཡིན་ན་དཀའ་ངལ་ད་ག་རང་སེལ་འགྲོ་གི་ཡོད་རེད། སེམས་མ་སྐྱིད་པའི་དཀའ་ངལ་དེ། ད་ག་ནང་བཞིན་ཨ་ནི་སེམས་མ་སྐྱིད་པའི་འདི་རྐྱང་རྐྱང་ཚད་ཀྱི་མ་རེད། ལས་ཀ་བྱེད་ཕྱོགས་མང་པོ་ཅིག་ལ་ཚུར་མཛུབ་གུ་བཙུགས་པ་ཡིན་ན་གནས་སྟངས་དེ་འདྲ་རེད་ཤག་གནས་སྟངས་དེ་འདྲ་ཞིག་འོག་ལ་ང་རང་ག་རེ་བྱེད་དགོས་ཀྱི་འདུག་དེའི་བསམ་བློ་དེ་ཚུར་མཛུབ་གུ་བཙུགས་ནས་བསམ་བློ་ཅིག་བཏང་པ་ཡིན་ན། མ་གཞི་ང་ཚོ་མིག་གཉིས་ཀ་ལ་ཕར་ལྟ་ཡ་ཆགས་བསྡད་དོ། མིག་གཅིག་ཚུར་ཟེར་ཞིག་ཡོད་ན། ཚུར་མཛུབ་གུ་བཙུགས་ནས་བསམ་བློ་ཅིག་བཏང་པ་ཡིན་ན་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡས་དེ་འདྲ་ཡོང་ས་རེད་བསམ་དྲན་གྱི་འདུག་བྱས་ཙང་ངའི་བསམ་བློ་ནང་ལོགས་དེ་འདྲ་ཅིག་སླེབས་པའི་ཏོག་ཙམ་གོ་བ་འདྲ་པོ་ཅིག་སླེབས་བསྡད་པའི་སྐབས་ལ། ཨ་ནི་ཉི་མ་ཅིག་ཨ་མ་ལགས་ཅིག་གིས་ང་ལ་འདི་གསལ་བཤད་ཞེ་པོ་ཅིག་བྱས་སོང་། འདི་དངོས་གནས་རེད་ད་ཟེར་མཁན་བཟོ་འདྲ་པོ་ཅིག་གསལ་བཤད་ག་འདྲས་བྱས་པ་རེད་ཟེར་ན། རྡོ་རྗེ་གདན་ལ་རེད། རྡོ་རྗེ་གདན་ལ་ད་སྐུ་ཞབས་མང་པོ་ཞེ་པོ་ཅིག་ཕར་འཛོམས་ནས་མང་ཇ་ཚོགས་ནས་ད་སྟོང་ཕྲག་མང་པོ་ཡོད་རེད་སྐུ་ཞབས། ཨ་ནི་གཅིག་བྲོས་འགྲོ་དུས་ཙམ་ནས་ད་དེ་འཚང་ཁ་ཞེ་པོ་སླེབས་ཀྱི་རེད། བྱས་ཙང་ད་འཚང་ཁ་བྱས་ནས་མར་བྲོས་ཡོང་དུས་ཞེ་པོ་ཅིག་སླེབས་ཡོང་དུས། ལམ་ཁ་དངོས་གཞིའི་སྒང་ལ་རྦད་དེ་ཁོ་རང་འཚང་ཁ་ཡར་ད་དུང་སྐུ་ཞབས་དེ་ཚོགས་ཚོགས་པ་ཕེབས་མཁན་མང་པོ་ཅིག་ད་སྟོབས་ཆེན་བྱས་ཅིག་སླེབས་ཡོང་དུས་ཙམ་ནས་དེ་ཞེ་པོ་ཅིག་དེ་ཅིག་འདུག་ང་རང་གཟུགས་པོ་སྐྱོ་པོ་ཡིན་ཙང་ལམ་ཁ་ཟུར་དེ་ནས་ཕ་གི་ལམ་ཁ་དངོས་གཞི་དེ་མ་ཡིན་ཟུར་ཆུང་ཆུང་དེ་ནས་འགྲོ་དེ། ཡང་དངོས་གཞི་དེའང་འགྲོ་བཞིན་བི་རྒྱ་ཐེབས་བཞིན་རི་ཡའི་ཉེན་ཁ་ཡོད་རོ། ཟུར་ནས་མར་འགྲོ་བསྡད་དུས། པ་ར་བྱས་ན་ཨ་མ་ལགས་ཅིག་འདུག་ལམ་ཁ་དཀྱིལ་དེ་ལ། སྐུ་ཞབས་དེ་ཚོ་འཚང་ཁ་འདུག་སེ་སླེབས་ཡོང་གི་རོ། ད་སྐུ་ཞབས་དེ་ཚོ་ག་རེ་ཟེར་བ་པ་ཅིག་ཚོད་པ་དེ་ཁོ་རང་ཁོང་ཁྲོ་ཟ། ཨ་ནི་བས་དེ་མ་སྐྱིད་པ་བྱས་ནས་གདོང་པ་དམར་མོ་ཆགས་ནས་འདི་འདྲ་བྱས་ནས་བསྡད་བསྡད་ཤག་ཨ་མ་ལགས་དེ། བྱས་ཙང་ད་སྐུ་ཞབས་སླེབས་རེད། སྐུ་ཞབས་རེད་དེ་ད་མདུན་ལ་སླེབས་དེ་རྒྱབ་ལོགས་ནས་བི་རྒྱ་རྒྱབ་ནས་སླེབས་འོང་དུས། མི་གཅིག་ལ་མཛུབ་གུ་བཙུགས་ཡས་མི་འདུག་ཨ་གཞི་ནས་ཨ་མ་དེ་ལ་ཏོག་ཙམ་བལྟས་ནས་བསྡད། གཞི་ནས་བསམ་བློ་ཞིག་འཁོར་སོང་། ཡ་ད་དེ་སོ་སོའི་བྱེད་སྟངས་ཅིག་ཏིག་ཙམ་ཅིག་བྱས་ན་དཀའ་ངལ་དེ་ལམ་སང་སེལ་ཐུབ་ཀྱི་རེད་བ། ཕར་མཛུབ་གུ་མ་བཙུགས་པ་བྱས། ཁོ་ཚོས་ཅིག་བྱེད་ཀྱི་འདུག་རྐྱང་རྐྱང་མཛུབ་གུ་མ་བཙུགས་པ་བྱས། ཨ་ནི་དེ་བསམ་ནམ་རྒྱུན་གོ་བ་རག་བསྡད་རྒྱུ་དེ་དངོས་གནས་རེད་བསམ་པ་བྱས། གཞི་ནས་ཕར་ཕྱིན་བྱས་ཨ་མ་ལགས་ཚུར་ཕེབས་ལེ། ཨ་མ་ཚུར་སླེབས་རེད། ང་འགྲོ་ས་ལམ་ཁ་དེ་ག་དཀའ་ངལ་གང་ཡང་ཡོད་མ་རེད། ལྷོད་ལྷོད་འགྲོ་ཆོག་གི་རེད། བྱས་ཙང་། ཕ་གིའི་ཕྱི་ལོགས་ཀྱི་དཀའ་ངལ་དེ་ཁོ་རང་སོ་སོའི་གི་ད་སེལ་ཡས་ཅིག་ཡོད་ན་སེལ། དེ་མེད་པའི་སྐབས་ལ་མཛུབ་གུ་བཙུགས་བྱས་ཁོང་ཁྲོ་ཟ་བསྡད་པ་ལས། དེ་ལ་དཔག་པའི་སོ་སོས་ག་རེ་བྱས་འདུག་བསམ་བཏང་བ་ཡིན་ན་སྟབས་བདེ་པོ་བྱས་ཡོང་གི་རེད་བ། ནམ་རྒྱུན་ནས་སྤྱིར་བཏང་རྒྱལ་སྲས་ཞི་བ་ལྷ་གིས་དེ་འདྲའི་སྤྱོད་འཇུག་ནང་ལ་ཚིག་དེ་འདྲ་ཞིག་ཡོད་རེད་བ། ད་དོན་དག་འདི་ག་རེ་རེད་ཟེར་ན། ས་ཆ་ཚང་མ་ལོ་ཨ་ནི་ཚེར་མས་ཁྱབ་བསྡད་ཡོད་ན། འདི་ཚང་མ་ལོ་ལ་ཚེར་མ་བཀག་པ་འགྲོ་གི་བསྡད་ན་ཀོ་བ་གིས་འདང་གི་མ་རེད། དུས་ཚོད་ཀྱིས་འདང་གི་མ་རེད། དེ་ལས་ཀོ་བ་ཆུང་ཆུང་ཅིག་སོ་སོས་ཀྱིས་ཨ་ནི་ཧང་གོ་བཟོས་བཞག་པ་ཡིན་ན། རྐང་པ་འདི་ལ་བཏུམས་བཞག་པ་ཡིན་ན་ག་པར་འགྲོ་ན་འགྲོ་ཆོག་གི་རེད་བ། འོ་དེ་བཟོ་འདྲ་པོ་ཅིག་ད་ད་ག་ནང་བཞིན་གངས་ཀྱི་དཀྱིལ་ལ་ད་མིག་ཚིག་འདི་བྱས་པ་ཡིན་ན། ཨ་ནི་ད་འདི་ཡོངས་རྫོགས་ད་ཡང་ན་མིན་ན་ཉི་མའི་འོད་དེ་བྱེད་ཀྱི་འདུག་ཟེར་ནས་ཉི་མ་བཀག་པ་འགྲོ་ན་བཀག་ཐུབ་ཡ་ཡོད་མ་རེད། གངས་ཡོངས་རྫོགས་དཀར་པོ་མེད་པ་བཟོ་དགོས་བྱུང་ན་བཟོ་ཐུབ་ཡ་ཡོད་མ་རེད། དེ་ལས་མིག་ཤེལ་ནག་པོ་ཆུང་ཆུང་ཞིག་བརྒྱབ་བཞག་ན། ཁོ་དེ་དཀའ་ངལ་དེ་སེལ་འགྲོ་གི་འདུག་བྱས་ཙང་ད་མཛུབ་གུ་ཚུར་བཙུགས་པ་ཡིན་ན། ཨ་ནི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡས་ཅིག་ནམ་ཞག་རྒྱུན་དུ་དཀའ་ངལ་ཆུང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 ་དེ་ཚོ་སྤྱིར་བཏང་གི་དཀའ་ངལ་དེ་ཚོ་མང་པོ་ཅིག་སེལ་ཐུབ་ཡས་ཅིག་ལྷག་པར་དུ་བསམ་བཏང་སྟངས་གཅིག་གི་ཐོག་ནས་འདུག་སེ་བཏང་པ་ཡིན་ན་ཡིད་མི་བདེ་བ་དེ་སེལ་ཐུབ་ཡས་ཅིག་ད་དེ་ནང་ནས་དཔེར་ན་ཆུང་ཆུང་ཅིག་ལབ་པ་ཡིན་ན་ག་འདྲ་ཡོང་གི་རེད་ཟེར་ན། ད་ཁང་པ་ནང་ལ་བསྡད་དགོས་ཡས་གནས་ཚུལ་ཅིག་ཆགས། ཕྱི་ལོགས་ལ་ད་ཡང་ན་ཆར་པ་བརྒྱབ་པའམ་ཡང་ན་གང་ཅི་ཁང་པ་ནང་བསྡད་དགོས་ཡས་གནས་ཚུལ་ཅིག་ཆགས། ཉོབ་ནས་བསྡད་སྙིང་མ་འདོད་ན། ཨ་ནི་ལམ་སང་བསམ་བློའི་དེ་ལ་ཕྱི་ལོགས་འགྲོ་བའི་ཕྱི་ལོགས་འགྲོ་ནས་སྐྱོན་ཅིག་ཡོང་གི་རེད་བ། སྐྱོན་མང་པོ་ཅིག་ཡོད་རེད་བ། དེ་གས་དེ་ཡར་བསམ་བཏང་། ཕྱི་ལོགས་ལ་སྐྱོན་འགྲོ་སྙིང་འདོད་ཡས་དེ་ཆུང་རུ་འགྲོ་གི་རེད་བ། ཁང་པ་ནང་བསྡད་ནས་དགེ་མཚན་ག་རེ་ཡོད་པ་དེ་བསམ་བློ་བཏང་། ཁང་པ་ནང་བསྡད་ནས་དེའི་བསམ་བློ་དེ་གོམས་འདྲིས་བཏང་སླེབས་ཡོང་དུས་ཙ་ནས་ཁང་པ་ནང་བསྡད་ན་ལྷོད་ཤིག་ཤིག་ཆགས་རོ་རང་བཞིན་གྱིས། ད་ཡང་ཁང་པ་ནང་ལ་བསྡད་རྗེས་ཨ་ནི་དཀའ་ངལ་འཕྲད་ནས་ཕྱི་ལོགས་ལ་འགྲོ་དགོས་ཡས་ཅིག་འགྲོ་དགོས་ཡས་ཅིག་ཆགས་པ་ཅིག་ལ། ཨ་ནི་མ་འགྲོ་རང་འགྲོ་ཅིག་ཆགས་པ་ཅིག་ལ་འགྲོ་སྙིང་མ་འདོད་ནས་ཨ་ནི་དཀའ་ངལ་འཕྲད་པ་ཡིན་ན་ཡང་ཕྱི་ལོགས་འགྲོ་བའི་དགེ་མཚན་དེ་བསམ་བློ་བཏང་། ཨ་ནི་ཁང་པ་ནང་འཛུལ་བསྡད་ཡས་ཀྱི་སྐྱོན་དེ་བསམ་བློ་བཏང་པ་ཡིན་ན་ཡང་སྐྱིད་པོ་ཆགས་ཡོང་བ་ད་ག་རང་། བྱས་ཙང་ད་འདི་དང་འབྲེལ་ནས་ལབ་ཡས་ཅིག་ལ་ག་རེ་རེད་ཟེར་ན། ང་ཚོའི་ལས་ཀ་ག་འདྲ་ཅིག་ཡིན་ནའི་ཨ་ནི་བརྩོན་འགྲུས་འདི་ད་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། བྱས་ཙང་ད་བརྩོན་འགྲུས་གལ་ཆེན་པོ་རེད་ཟེར་དུས་བརྩོན་འགྲུས་ཟེར་ཡས་དེ་ཨུ་ཚུགས་རྒྱག་ཡས་སྐད་ཆ་དེ་ཡིན་ས་མ་རེད། ཨུ་ཚུགས་རྒྱག་ཡས་དེ་ལ་ནམ་རྒྱུན་བརྩོན་འགྲུས་ལབ་ཀྱི་ཡོད་རེད་བ། འབད་རྩོལ་བྱེད་ཡས་ཅིག་ལ་དེ་ཙམ་ལ་བརྩོན་འགྲུས་ཟེར་གྱི་ཡོད་ས་མ་རེད། ཟེར་དཔེར་ན། ཡ་གི་རི་ཁྲོད་ལ་ཨ་ནི་མཚམས་པ་ཅིག་རྒན་ལགས་ཅིག་ཡོད་རེད། དཔེ་སྡུག་རུས་བརྒྱབ་ནས་དཔེ་དུས་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་ད། དཔེ་དཀའ་ལས་ཞེ་པོ་བརྒྱབ་ནས་ད་ལོ་མང་པོ་དཀའ་ལས་བརྒྱབ་ནས་ཨ་ནི་ཞེ་དྲག་ཡར་རྒྱས་འགྲོ་གི་མི་འདུག་ཟེར་ནས་སྐྱབས་མགོན་རིན་པོ་ཆེ་རྩ་ལ་བཅར་ནས་ཨ་ནི་ངུ་ཡིན་ཟེར། ངུ་གི་ངུ་གི་བྱས་ནས་ད་ང་ཡར་རྒྱས་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་ཞུས་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེའི་ལན་འདི་ལ། ཁྱེད་རང་ད་དེ་ནས་མར་ངུ་བ་མ་རེད། བློ་ཕམ་བྱེད་པ་མ་རེད། དེ་ནས་མར་མོ་ལོ་གང་ཅི་ལ་མར་འགྲོ་ནས་མི་དེ་ཚོ་ག་འདྲས་བྱེད་ཀྱི་འདུག་ཅིག་ལྟ་ཤོག་དེ་ནས་ལམ་རིམ་ཆེན་མོ་དང་སྤྱོད་འཇུག་གི་བརྩོན་འགྲུས་ལེའུ་དེ་ཅིག་ཀློག་ཤོག་གསུངས། ད་འདི་ག་རེ་རེད་ཟེར་ན། ད་ཡིན་རྒྱུ་ཁོ་རང་ཆོས་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ད་ངུ་གི་རེད། ད་ཡང་ཁོ་མི་དེ་ཚོ་ལ་རྩིས་བཏང་ན་ཁོ་ཞེ་པོ་བྱེད་ཀྱི་ཡོད་རེད། ད་བྱེད་བསྡད་ཡོད་རེད། མི་དཀྱུས་མ་དེ་ཚོ་རྩིས་བཏང་ན། དོན་ཚན་དང་པོ་དེ་འདི་གསུང་གི་ཡོད་རེད། ད་གཉིས་པ་དེ་ཡ་མཚན་འདུག་ངས་ད་བརྩོན་འགྲུས་ཞེ་པོ་བྱས་ནས་འདི་ཞུ་གི་ཡོད་རེད། ཡང་བརྩོན་འགྲུས་ལེའུ་ཀློག་གསུང་ཡ་ག་རེ་ཡིན་ན། ཟེར་ཡས་ཀྱི་ཁོ་རང་གི་དྲི་བ་ཅིག་བྱས་ན་འདི་ག་རེ་རེད་ཟེར་དུས་བརྩོན་འགྲུས་ཟེར་ཡས་དེ་ཕ་གི་ཨུ་ཚུགས་རྒྱག་ཡས་རྐྱང་རྐྱང་ཅིག་ལ་ལབ་ཀྱི་ཡོད་མ་རེད། ད་བརྩོན་འགྲུས་ཟེར་ཡས་དེ་ག་རེ་རེད་ཟེར་ན། ཁོ་ལ་སྤྲོ་བ་ཡོད་པའི་ཐོག་ནས། སྤྲོ་བ་ཡོད་པའི་ཐོག་ནས་ཨུ་ཚུགས་བརྒྱབ་པ་ཡིན་ན་ཨུ་ཚུགས་ག་ཚོད་བརྒྱབ་པ་ཡིན་ན་གནོད་ཀྱི་མ་རེད། གཟུགས་པོ་ལ་གནོད་ཆུང་བ་ཡོད་རེད། སེམས་ལ་གནོད་ཀྱི་མ་རེད། སྤྲོ་བ་མེད་པའི་ཐོག་ནས་ཨུ་ཚུགས་བརྒྱབ་པ་ཡིན་ན། དེ་ལ་བཙན་དབང་གཏང་རྒྱུ་འདྲ་པོ་ཆགས་རེད་བ། སེམས་ལ། སེམས་ལ་བཙན་དབང་གཏང་རྒྱུ་འདྲ་པོ་ཆགས་པ་ཡིན་དུས་ཨ་ནི་དེའི་རྐྱེན་པས་སེམས་ལ་མ་སྐྱིད་པ་ཆགས་ཡ་ཅིག་དེ་རྒྱུན་རིང་པོ་བསགས་ཡོང་དུས་སེམས་ལ་མ་སྐྱིད་པ་ཆགས་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་ད་ཆོས་བྱེད་ཀྱི་ཡིན་ན་འདྲ། ལས་དོན་ག་འདྲ་ཞིག་བྱེད་ཀྱི་ཡིན་ན་འདྲ། སྔོན་ལ་ལས་དོན་འདི་བྱས་ནས་ཁེ་ཕན་ག་རེ་ཡོད་པ་དེ་བསམ་བློ་བཏང་ན། དེ་གས་དེ་ཡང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 ་དྲན་པར་བྱས་ན་དེ་ལ་སྤྲོ་བ་སླེབས་ཀྱི་རེད་བ། སྤྲོ་བ་ཡོད་པའི་ཐོག་ནས་འདི་བྱས་པ་ཡིན་ན། ཨ་ནི་འཇུག་པ་ཡིན་ན། དཀའ་ལས་ཞེ་དྲག་ཆུང་བ་དང་། ཨ་ནི་ཕ་གི་དེ་སེམས་ལ་མ་སྐྱིད་པ་ཡོང་ཡས་ཀྱི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད་བ། བྱས་ཙང་ད་དེ་སྒོམ་རྒྱབ་པའི་སྐབས་ལ་ད་ག་རེད་ལ། སྒོམ་རྐྱང་རྐྱང་སྐད་ཆ་མ་ཡིན་པ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལབ་རེད་བ། བསམ་གཏན་འདི་ད་སྒོམ་རྒྱག་ཡས་སྐོར་དེ་སླེབས་ཡོང་གི་རེད། བྱས་ཙང་སྒོམ་རྒྱག་ཡས་ལ་སྔོན་ལ་བརྩོན་འགྲུས་འདི་དགོས་ཀྱི་འདུག་བ། བྱས་ཙང་བརྩོན་འགྲུས་དགོས་རེད་ཟེར་ཡས་དེ། ཁོ་དེའི་ཕན་ཡོན་འདི་བསམ་བློ་བཏང་གི་ཐོག་ནས་སྤྲོ་སྣང་ཡོད་པའི་ཐོག་ནས་ནི་སྒོམ་དགོས་རེད་མ་གཏོགས། སྤྲོ་སྣང་མེད་པའི་ཐོག་ནས་སྒོམ་ན་ད་འདི་སེམས་མ་སྐྱིད་རུ་འགྲོ་ཡས་ཉེན་ཁ་ཡོད། སྒོམ་བརྒྱབ་ནས་སེམས་སྐྱིད་པོ་ཡོང་ཡས་ཚབ་ལ་སེམས་མ་སྐྱིད་རུ་འགྲོ་ཡས་ཉེན་ཁ་ཡོང་གི་འདུག་ད་འདི་འདྲས་བྱས་ནས། བྱས་ཙང་སེམས་འདི་ད་ བསམ་བློ་བཏང་སྟངས་དེ་ད་བསྒྱུར་བཅོས་བཏང་དགོས་ཡ་གི་དང་དེ་ཡིན་དུས་ཙ་ནས་ད་དེའི་སྐོར་ད་ལྟ་ད་སྒོམ་དངོས་གཞི་སྒང་འགྲོ་ཡ་བྱེད་དུས་དེ་མང་པོ་ཆགས་འགྲོ་གི་འདུག་བྱས་ཙང་མདོར་བསྡུས་འདྲ་པོ་ལབ་ཀྱི་ཡིན། བྱས་ཙང་ད་བསམ་བློ་བཏང་སྟངས་དེ་ག་འདྲ་ཅིག་ད་དེ་ལ་བསམ་བློ་བཏང་སྟངས་མང་པོ་ཡོང་ཆོག་གི་རེད་དེ། ད་དེ་ནང་ནས་ཡོད་ན་མེད་ན་སེམས་མ་སྐྱིད་པ་ཡོང་ཡས་དེ་རྩ་བ་དེ་ཨ་ནི་ག་རེ་གིས་ཡོང་གི་ཡོད་རེད་ཟེར་དུས་ད་ཉོན་མོངས་ཀྱིས་ཡོང་བསྡད་པ་དང་། དེ་ཡས་ད་གིན་ལབ་པ་ནང་བཞིན་ད་གཙོ་བོ་འདོད་ཆགས་ཀྱི་ཐོག་ནས་ཡོང་བསྡད། ད་གང་ལྟར་ཡང་ཉོན་མོངས་ཀྱི་ཐོག་ནས་ཡོང་བསྡད་ཡིན་དུས་ཉོན་མོངས་མེད་པ་བཟོ་ཡས་ཀྱི་དེ་ལ་ཡ་ཨ་ནི་ཐབས་ལམ་མང་པོ་ཅིག་གསུངས་བསྡད་པ་དེ་བྱས། ད་ཐབས་ལམ་འདི་གས་དེ་ཨ་ནི་ཡང་ནས་ཡང་དུ་གོམས་འདྲིས་བསྟེན་ནས་ནུས་ཤུགས་ཅིག་སླེབས་བྱས་དེ་གི་ཐོག་ནས་ཨ་ནི་དཀའ་ངལ་འདི་སེལ་ཐུབ་ཀྱི་རེད་མ་གཏོགས། གོམས་འདྲིས་མ་བསྟེན་པ་བྱས་ཨ་ནི་ཁོ་རང་ཚར་གཅིག་ཐོས་པ་ཙམ་དང་ཨ་ནི་དཔེ་ཆ་ལ་ཚར་གཅིག་ལྟ་བ་ཙམ་གྱིས་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད། སྤྱིར་བཏང་བྱས་ན་ད་བ་དང་འབྲེལ་བ་ཡོང་གི་འདུག་དེ་ཡིན་ན་ད་ལྟ་ལབ་ཤག་དཔེར་ན། ཁ་ཤས་ཀྱིས་དེ་འདྲ་ཡོང་གི་འདུག་ཁོང་ཁྲོ་ཟ་གི་འདུག་ཁོང་ཁྲོ་བཀག་ཐུབ་ཀྱི་མི་འདུག་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ཨ་ནི་ཁོང་ཁྲོ་ཟ་དུས་ཙ་ནས་ཏོག་ཙམ་ཤེས་བསྡད་མཁན་དེ་འདྲས་ཀྱིས་ཁོང་ཁྲོ་ཟ་དུས་གཞི་ནས་ཡང་སྤྱོད་འཇུག་འདི་ཀློག་ཨ་ནི་བཟོད་པའི་སྒོམ་པའི་སྐོར་དེ་ནས་སྐད་ཆ་འདྲ་ཉན་བྱེད་ཀྱི་ཡོད་རེད། ཏོག་ཙམ་དེ་ཕན་སྲིད་ཀྱི་རེད། ཡིན་ནའི་ཁོ་ལ་ཁ་གཏད་བཅག་ཡས་དེ་གོམས་འདྲིས་ཀྱི་ཐོག་ནས་ཁ་གཏད་བཅག་དགོས་རེད་མ་གཏོགས་ཕ་གི་ཐོས་པ་ཙམ་གྱི་ཐོག་ནས་ཁ་གཏད་བཅག་ཡས་ཁག་པོ་ཞེ་དྲག་རེད། བྱས་ཙང་ད་གོམས་འདྲིས་ཟེར་དུས་ད་ད་གིན་ལབ་པ་ནང་བཞིན་ཡང་ནས་ཡང་དུ་སེམས་པ་དང་བྱ་དང་ཉེ་དུ་ཡང་ནས་ཡང་དུ་སེམས་པ་ཟེར་དུས་དཔེར་ན་བཟོད་པ་སྒོམ་པ་ལ་ཁོང་ཁྲོ་དེ་བྱེད་པ་བཀག་ཡས་ཀྱི་བཟོད་པ་སྒོམ་ཡས་ལ་ཆ་བཞག་གི་ཡིན་ན་བཟོད་པ་སྒོམ་སྟངས་སྤྱོད་འཇུག་ནང་ནས་ད་བཟོད་པའི་ལེའུ་ནང་ལོགས་ལ་མང་པོ་ཅིག་གསུངས་ཡོད་རེད། དེ་གས་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ན་སྔོན་ལ་ད་ཤེས་པ་དགོས་རེད་བ། ཤེས་པ་གང་ཞིག་ལ་ད་དཔེར་ན། མི་གཅིག་ལ་ཡང་ཁོང་ཁྲོ་ཞེ་པོ་ཅིག་ཟ་བའི་སྐབས་ལ། ཨ་ནི་ད་ཁོང་ཁྲོ་འདི་མེད་པ་བཟོ་འདོད་ཡོད་ན་སོ་སོ། ཨ་ནི་དེ་གས་དེ་ཤེས་པའི་ཐོག་ནས་ད་མ་ཤེས་ན་ཁ་ཐུག་ལྟ་ནས་འགྲིག་གི་རེད། གང་ཅི་ལྷོད་ལྷོད་བྱས་ནས་ཉི་མ་གཅིག་ལ་ཡང་ཨ་ནི་ཞོགས་ཀའི་སྐར་མ་15 20། ཉིན་གུང་སྐར་མ་15 20། དགོང་དག་སྐར་མ་15 20། དོན་དག་ད་ག་རང་སྒང་ལ་བསམ་བློ་བཏང་། བསམ་བློ་བཏང་ནས་ཞོགས་ཀའི་བསམ་བློ་བཏང་། ཉིན་གུང་བསམ་བློ་བཏང་། དགོང་དག་ཡི་བསམ་བློ་བཏང་། དེ་འདྲའི་བསམ་བློ་བཏང་དང་མུ་མཐུད་ནས་བསམ་བློ་བཏང་དང་ཉི་མ་གཉིས་གསུམ་ཅིག་ནམ་ཞག་རྒྱུན་དུ་སྒོམ་རྒྱག་མཁན་ཡིན་ན་མ་གཏོགས་ནམ་ཞག་རྒྱུན་དུ་ཁྱོན་ནས་སྒོམ་མ་མྱོང་མཁན་དེ་འདྲ་ཡིན་ན་ཉི་མ་གསུམ་ཙམ་རིང་ལ་ཨ་ལས་འདི་ཁོ་རང་གི་སྦྱོང་བརྡར་འདི་མ་སླེབས་བྱས་ནུས་པ་ཞེ་དྲག་ཐོན་གྱི་མ་རེད། ད་ཉི་མ་གསུམ་བཞི་འགྲོ་བ་དང་ཨ་ནི་གཞི་ནས་སེམས་ལ་འགུལ་སྐྱོད་ཐེབས་ཀྱི་འགོ་བཙུགས་ཡོང་། ད་ག་རང་མུ་མཐུད་ནས་བདུན་ཕྲག་གཅིག་ཉི་མ་བརྒྱད་དགུ་དེ་འདྲ་བྱས་པ་དང་ཨ་ནི་ཕ་གི་ད་གིན་སྔོན་གྱི་ད་ཁོང་ཁྲོ་དེ་གཞི་ནས་མེད་པ་ཆགས་ཐུབ་ཡས་ཅིག་ང་ཚོ་གསར་པ་འདྲ་པོ་དེ་འདྲ་ཡིན་ན། ད་ཡང་མིའི་སྒོམ་བརྒྱབ་ནས་སེམས་ལ་ནུས་པ་ཏོག་ཙམ་སླེབས་བསྡད་མཁན་ཡིན་ན་ཁོ་སྐར་མ་15ཙམ་གོམས་པ་ཡིན་ནའི་ལམ་སང་མེད་པ་བཟོ་ཐུབ་ཀྱི་རེད་བ། འོ་དེ་རེད། བྱས་ཙང་གོམས་འདྲིས་བསྟེན་ནས་ད་ལྟ་གཉེན་པོ་ག་རེ་ཡིན་ནའི་འདོད་ཆགས་དང་ཁོང་ཁྲོ་དང་མ་སྐྱིད་པ་དང་ག་འདྲ་སེལ་དགོས་ཀྱི་ཡོད་ནའི་བསམ་བློ་བཏང་ནས་ཨ་ནི་བསམ་བློ་བཏང་སྟངས་ཤིག་བསླབ་ཡོད་རེད། དཔེ་ཆ་དེ་ཚོའི་ནང་ལོགས་ལ་བསམ་བློ་བཏང་རྗེས་ཁོ་ལ་མེད་པ་ཆགས་ཟེར་ཕན་གྱི་འདུག་མི་འདུག་ཟེར་ཡས་དེ། ཚར་གཅིག་བསམ་བློ་བཏང་ནས་འོ་ད་ཕན་གྱི་མི་འདུག་ཟེར་ནས་འདི་ད་ཁྱོན་ནས་རེད་ཀྱི་ཡོད་མ་རེད། འདི་སྒོམ་ཟེར་རེད་ཀྱི་ཡོད་མ་རེད། ཁོ་མུ་མཐུད་ནས་བསམ་བློ་བཏང་པ་ཡིན་ན་ཕན་ཐོགས་ཡོད་པ་ཅིག་ཏན་ཏན་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི། ང་ལ་ཆ་བཞག་པ་ཡིན་ན་ང་དེ་འདྲའི་སྒོམ་རྒྱབ་དེ་འདྲའི་ནུས་པ་མེད། ཨ་ནི་ལྷག་པར་དུ་གདན་སར་བསྡད་པའི་སྐབས་ལ་གཙོ་བོ་དཔེ་ཆ་རང་ལྟ་བསྡད་པ་མ་གཏོགས་སྒོམ་རྒྱག་ཡ་དེ་འདྲ་མེད། ཡིན་ནའི་ཚར་གཅིག་ལ་བྱས་ཙང་ད་ང་ཚོ་གཅིག་པ་གཅིག་ང་ཚོ་སྒོམ་མ་རྒྱག་མཁན་དེ་གས་དེ་དེ་ནང་ལོགས་ལ་ད་སྒོམ་རྒྱག་མྱོང་མཁན་དེ་འདྲའི་ནུས་པ་ཡོད་མཁན་ཡིན་ན་མ་གཏོགས་སྒོམ་རྒྱག་མ་མྱོང་མཁན་ཡིན་ན་ད་ང་དང་གཅིག་པ་ཆགས་བསྡད་ཡོད་རེད་ད། བྱས་ཙང་ད་ང་དང་གཅིག་པ་ཆགས་བསྡད་མེད་དུས་ང་རང་ལ་ཕན་ཡས་དེ་ཁྱེད་ཚོ་ལ་ཏན་ཏན་ཕན་གྱི་རེད། བྱས་ཚར་གཅིག་ལ་ནི། སྐུ་ཞབས་གཅིག་གིས་ད་ཁོ་རང་གི་མ་འགྲིག་པ་ཡིན་ན་འདྲ་ང་རང་གི་རྣམ་རྟོག་གི་ཡིན་ན་འདྲ་ཁ་ཅིག་གནོད་པ་དེ་འདྲའི་ཚར་ཁ་ཤས་ཤིག་སྐྱེལ་ནས། སྔོན་མ་ཡང་སྐྱེལ། དེ་རྗེས་ལ་ཡང་སྐྱེལ། དེ་རྗེས་ལ་ཡང་སྐྱེལ། ཚར་ཁ་ཤས་ཅིག་དེ་བྱས་པའི་རྐྱེན་གྱིས་ངའི་སེམས་ནང་ལོགས་ཁོ་ལ་ཁོང་ཁྲོ་ཞེ་པོ་ཅིག་སླེབས་བྱས། ཨ་ནི་མངོན་གསལ་དོད་པོ་ཅིག་ག་འདྲས་ཧ་གོ་སོང་ཟེར་ན། ང་ཚོ་ལམ་ཁ་ཅིག་འཁེལ་གྱི་རེད། ཟ་ཁང་དུ་ཇ་འཐུང་བར་འགྲོ་ཡའི་ལམ་ཁ་དེ་ལ་ཁོ་རང་ཕ་གི་ཐག་རིང་པོ་ནས་ཡོང་དུས། ད་ང་ཚོའི་གི་རྒྱབ་འདྲེ་རྒྱབ་དེ་འདྲའི་ད་བསམ་བློ་རྩ་ནས་འཁོར་གི་མི་འདུག་སྟེ། ཡིན་ནའི་ཕར་འགྲོ་མ་ཐུབ་མཁན་ཞིག་ཁོ་ཡོད་ས་ཕྱོགས་ལ་ཀྱོག་ནས་འགྲོ་དགོས་མཁན་ཞིག་བྱས་ཙང་ཞེ་སྡང་ཟེར་གོ་བ་དེ་དེ་ནས་རག་སོང་། སྡང་ཟེར་གི་འདུག་པ། བི་རྒྱ་རྒྱག་བསྡད་མཁན་འདྲ་བོ་ཅིག་ང་ཚོ་ངར་ལྕགས་ལ་ཡིན་ན་ངར་ལྕགས་མི་མཐུན་ཕྱོགས་གཉིས་འདི་དེ་བྱས་ཡོང་དུས་བི་རྒྱ་རྒྱག་མཁན་ཞིག་འདུག་སྡང་བ་ཟེར་ཡ་དེ། ངར་ལྕགས་མཐུན་ཕྱོགས་གཉིས་འདི་བྱས་ནས་ཚུར་སྦྱར་ཡོང་གི་འདུག་ཆགས་པ་ཟེར་ཡ་དེ། འདོད་ཆགས་དེ་གིས་ཚུར་རུག་རུག་བྱས་ནས་ཚུར་འཐེན་ཤུགས་ཀྱིས་དེ་བྱེད་ཀྱི་འདུག་ཞེ་སྡང་ཟེར་ཡ་དེ་ཕར་བི་རྒྱ་རྒྱག་ཡོང་གི་འདུག་ཕར་བི་རྒྱ་རང་རྒྱག་ཡོང་གི་འདུག་བས་དོ་རུ་མངོན་གསལ་དོད་པོ་ཞེ་པོ་ཅིག་ཕར་འཁྲིས་ལ་འགྲོ་མ་ཐུབ་མཁན་ཅིག་ཡ་ད་ང་ལ་ཁོང་ཁྲོ་ཞེ་པོ་ཅིག་སླེབས་ཤག་བསམ་དྲན་སོང་། བྱས་ཙང་སྤྱོད་འཇུག་གི་ཨ་ནི་བཟོད་པའི་ལེའུ་སྐོར་དེ་མར་ཀློག་ད་གིན་ལབ་པ་ནང་བཞིན་ཅིག་གིས་ཞོགས་པའི་སྐར་མ་15 20ཞིག་བསམ་བློ་བཏང་། ཉིན་གུང་སྐར་མ་15 20བསམ་བློ་བཏང་། དགོང་དག་ཙམ་ལ་སྐར་མ་15 20བསམ་བློ་བཏང་། དེ་འདྲའི་བྱས་ནས་ཉི་མ་གསུམ་བཞི་ཅིག་ལ་ཡང་བསྐྱར་ཅིག་ཐུག་ཐུག་དུས་ཙམ་ད་གིན་ནང་བཞིན་རྦད་དེ་བི་ཡ་རྒྱག་བསྡད་མཁན་ནི་མི་འདུག་འགྲོ་ཐུབ་ཀྱི་འདུག་ཁ་ཐུག་འགྲོ་ཐུབ་ཀྱི་འདུག་ཡིན་ནའི་ཁོ་མཉམ་དུ་སྐད་ཆ་བཤད་ཡ་དང་དེ་ནས་ཁ་ཐུག་ཁ་ར་འདུག་འགྲོ་མ་གཏོགས་བཤད་ཐུབ་ཀྱི་མི་འདུག་སྐད་ཆ་བཤད་དེ་འདྲ་བྱེད་ཐུབ་ཀྱི་མི་འདུག་ཡང་བསྐྱར་མུ་མཐུད་ད་ག་རང་བསམ་བཏང་བསྡད་པ་ཡིན། ཉི་མ་དྲུག་ད་ཉི་མ་ཡང་བསྐྱར་ཉི་མ་གསུམ་བཞི་སླེབས་པ་གསུམ་བཞི་རྗེས་ལ་ཡང་བསྐྱར་ཅིག་ཐུག་དུས་འགྲོ་ཐུབ་ཀྱི་འདུག་ཁོ་མཉམ་དུ་སྐད་ཆ་བཤད་ཐུབ་ཀྱི་འདུག་ལག་པ་བཏང་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་འདུག་ཡིན་ནའི་དེ་བ་ཅིག་ལ་ན་ཀྲིང་ཀྲིང་བྱེད་ཡོད་དེ་ངས་ཅིག་བྱེད་ཆ་ཚང་བྱེད་ཐུབ་པ་ཅིག་ལ་དེ་བ་ཅིག་ལ་ཅིག་ན་ཀྲིང་ཀྲིང་བྱེད་དེ་ངས་ཅིག་འདུག་ཡང་བསྐྱར་མུ་མཐུད་ནས་ད་ག་རང་བསམ་བློ་བཏང་པ་ཡིན་པས། ཞག་མ་གསུམ་བཞི་ཅིག་བསམ་བློ་བཏང་པ་ཡིན་པས། དེ་རྗེས་ལ་ཡང་བསྐྱར་ཅིག་ཐུག་དུས། སྔས་མ་གི་དེ་ན་ཀྲིང་ཀྲིང་དེ་ཁྱོན་ནས་མེད་དེ་ངས་ཅིག་ལྷོད་ཤིག་ཤིག་འདྲ་བོ་ཅིག་འདུག་ནམ་རྒྱུན་གྱི་ག་གེ་མ་བྱས་པའི་སྐབས་ལ་ཐུག་བསྡད་པའི་རྫིས་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་བྱས་ལ་ཨ་ནི་ཁོ་ཐུག་ནས་འདུག་སེ་མར་འགྲོ་ཚར་བ་དང་དེ་གཡས་གཡོན་དེ་ཚོ་ས་ཆ་འཛོར་པོ་རེད། གསང་སྤྱོད་དེ་འདྲ་ཡོད་རེད་དེ། སྐྱིད་སྣང་ཞིག་ཅི་ལས་སུ་པའི་སྐྱིད་པོ་ཞེ་པོ་ཅིག་ས་ཆ་དེ་ཚོ་པའི་ཧ་ལམ་ཅིག་གླིང་ག་ནང་སླེབས་བསྡད་ཡོད་བཟོ་འདྲ་ཅིག་དངོས་གནས་བྱས་ན་འཛོར་པོ་ཞེ་པོ་ཅིག་སྐྱིད་སྣང་ཞེ་པོ་ཅིག་སླེབས་བསྡད་ཡོད་ཅིག་ད་དེ་མ་གཏོགས་དེ་རྗེས་ལ་གནོད་སྐྱེལ་མཁན་ཟེར་རག་མ་སོང་། ཨ་ནི་ང་རང་ཆེད་དུ་སྐྱིད་ནས་བསམ་བཏང་མེད། བྱས་ཙང་ཏོག་ཙམ་བསམ་བཏང་ན་ཤེས་བསྡད་མཁན་ཅིག་ལ་ད། ཨ་ནི་ལེ་ལོ་ཚ་པོ་དེ་འདྲ་ཡིན་ན་གནོད་སྐྱེལ་མཁན་དེ་འདྲ་རག་ན་ཡག་པོ་ཡོད་ཟེར། ལེ་ལོ་མེད་མཁན་དེ་ཚོ་ད་ཁོ་གནོད་སྐྱེལ་མཁན་རག་ན་མ་རག་ན་བསམ་བཏང་གི་རེད་བ། ད་ང་བཟོ་འདྲ་བོ་དེ་འདྲ་ཡིན་ན། ཨ་ནི་གནོད་སྐྱེལ་མཁན་ཡོང་དཀའ་ངལ་ཅིག་འཕྲད་འོང་དུས། ཨ་ནི་ད་སྔས་མ་དཔེ་ཆ་ནང་ལ་དེ་འདྲ་ཡོད་ཨ་བསམ་ནས་ཡང་ཁོ་འབད་བརྩོན་བྱེད་དགོས་རེད་བ་དེ་ལ། གནོད་སྐྱེལ་མཁན་མེད་དུས་ཙམ་ནས་ལྷོད་ཤིག་ཤིག་བསྡད་བསྡད་རོགས། འབད་བརྩོན་མ་བྱས་ན་ཡང་ནུས་པ་དེ་ཉམས་འགྲོ་གི་རེད་བ། ཨོ་དེ། བྱས་ཙང་སྒོམ་ཟེར་ཡས་དེ། ད་ལྟ་དེ་ཕལ་ཆེར་སྒོམ་གྱི་ནང་ལོགས་ནས་དཔྱད་སྒོམ་འདྲ་བོ་ཆགས་འགྲོ་གི། སྤྱོད་འཇུག་གི་ད་བཟོད་པ་སྒོམ་སྟངས་དེ་ཚོ་དཔྱད་སྒོམ། སྒོམ་ལ་འཇོག་སྒོམ་དང་དཔྱད་སྒོམ་གཉིས་ཡོད་པའི་ནང་ལོགས་ནས་དཔྱད་སྒོམ་འདྲ་བོ་ཆགས་འགྲོ་གི། ཨོ་དེ་འདྲས་བྱས་ནས་ཉོན་མོངས་ལ་ཡང་ཁ་གཏད་བཅག་ཡས་དེ་གོམས་འདྲིས་ཀྱི་ཐོག་ནས་ཁ་གཏད་བཅག་དགོས་ཀྱི་ཡོད་རེད། ཉོན་མོངས་ལྷན་སྐྱེས་ལ་ཁ་གཏད་བཅག་ཡས་དེ། བྱས་ཙང་ད་ཉོན་མོངས་ལ་ཁ་གཏད་བཅག་ཡས་ཆེད་དུ་ཨ་ནི་སྒོམ་གྱི་རྣམ་གཞག་དེ་གསུངས་ཏེ་དེ་འདྲས་བྱས། ད་སྒོམ་ཟེར་ནས་དངོས་གཞི་ཨ་ནི་སྒོམ་ཟེར་དུས་སྐབས་ལ། ཨ་ནི་སྒོམ་འདི་ལ་རྩ་བའི་ཨ་ནི་ཉམས་ལེན་ཡོངས་རྫོགས་སྒོམ་ནང་ལ་འགྲོ་གི་རེད་དེ། ནམ་ཞག་ད་ཡོངས་གྲགས་ཀྱི་ད་འདི་བྱེད་ཡ་འདི་ལ་སྒོམ་འདི་ལ། ཨ་ནི་བསམ་གཏན་དང་ཤེས་རབ་གཉིས་འདི་ཕར་ཕྱིན་དྲུག་ནང་ནས་བསམ་གཏན་དང་ཤེས་རབ་གཉིས་འདི་ལ་ཨ་ནི་སྒོམ། ཨ་ནི་བསམ་གཏན་འདི་ལ་ཨ་ནི་འཇོག་སྒོམ། གཙོ་བོ་ཨ་ནི་འཇོག་སྒོམ་བཤད་དེ། ཨ་ནི་ཤེས་རབ་ཀྱི་འདི་ལ་གཙོ་བོ་ཨ་ནི་དཔྱད་སྒོམ་ཟེར་བཤད་དེ། བྱས་ད་སྒོམ་ལ་རིགས་གཉིས་ཕྱེ་དགོས་པ་རེད། འཇོག་སྒོམ་ཟེར་ཡ་དེ་ག་རེ་རེད་ཟེར་ན། དམིགས་པ་གཅིག་ལ་ཡང་སེམས་གནས་པར་བྱས་ནས་རྩེ་གཅིག་ཏུ་གནས་ནས། འཇོག་ཟེར་ན་བཞག་པ་ཟེར་གྱི་ཡོད་རེད། དམིགས་པ་དེ་ལ་ཡང་སེམས་རྩེ་གཅིག་ཏུ་བཞག་ནས། ཨ་ནི་གནས་ཐབས་བྱེད་ཡ་དེ་ལ་ཨ་ནི་འཇོག་སྒོམ། དཔྱད་སྒོམ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་བྱས། ཨ་ནི་འདི་རེད། རྒྱུ་མཚན་དུ་མའི་ཐོག་ནས་བསམ་བློ་བཏང་ནས་ཨ་ནི་སེམས་འགྱུར་བ་གཏོང་ཐབས་བྱེད་བསྡད་ཡ་ཅིག་ད་ལབ་སྟངས་གཅིག་ལབ་ནས་ལབ་སྟངས་གཅིག་གི་ཐོག་ནས་ལབ་པ་ཡིན་ན། དཔྱད་སྒོམ་འདི་ང་ཚོས་ནམ་རྒྱུན་ནས་མི་ཚང་མས་དཔྱད་སྒོམ་བྱེད་ཀྱི་ཡོད་རེད་ལབ་ནས་ལབ་ཆོག་ཡ་འདྲ་ཅིག་ཡོད་རེད། ལབ་སྟངས་གཅིག་ནས་ལབ་པ་ཡིན་ན། དེ་ལས་བཤད་སྟངས་གཅིག་གི་ཐོག་ནས་བཤད་པ་ཡིན་ན། དཔྱད་སྒོམ་ག་རེ་བྱས་ནས་ཨ་ནི། དཔྱད་སྒོམ་ཨ་ནི་ག་འདྲས་བྱས་ཡོད་རེད། ང་ཚོ་ཚང་མས་ཀྱི་དཔྱད་སྒོམ་བྱེད་མ་མྱོང་མཁན་ཡོད་མ་རེད། ང་ཚོས་ཨ་ནི་དཔྱད་སྒོམ་ག་རེ་བྱས་ཡོད་རེད། ཨ་ནི་དཔྱད་སྒོམ་བྱས་ནས་ཨ་ནི་གྲུབ་འབྲས་ཐོན་ཡོད་རེད། ང་ཚོའི་ཉམས་མྱོང་ཐོན་ཡོད་རེད། ཉམས་མྱོང་ག་རེ་ཐོན་ཡོད་རེད་ལབ་པ་ཡིན་ན། ང་ཚོའི་གི་ད་དཔེར་ན་ཁོང་ཁྲོ་ཤུགས་ཆེན་པོ་ཟ་ཡ་དེ་ད་གིན་ང་རང་ལ་ཆ་བཞག་ན་འདིར་ཁ་སང་སྔོན་མ་ཡང་ཁོས་དེ་འདྲ་ཞིག་ལབ་སོང་། དེའི་རྗེས་ལ་ང་ལ་གནོད་དེ་འདྲ་ཞིག་སྐྱེལ་སོང་། ཡང་དེ་འདྲ་ཞིག་སྐབས་ལ་ང་ལ་འདི་སྐྱེལ་སོང་། འདི་བསགས་བཞག་འདི་ཡང་ནས་ཡང་དུ་བསམ། ཡང་ནས་ཡང་དུ་བསམ་དུས་ད་དཔྱད་སྒོམ་བྱེད་ཡོང་གི་རེད། དེ་བྱེད་དུས་ཨ་ནི་ཉམས་མྱོང་ག་རེ་སྐྱེ་གི་རེད་ན་ཁོང་ཁྲོ་དཔེ་བསྡད་མ་ཐུབ་ཡ་དེ་སྐྱེ་ཡོང་གི་རེད། ད་འདི་ནང་བཞིན་ཨ་ནི་དཔེ་དེ་སེམས་མ་སྐྱིད་པ་ཤུགས་ཆེན་པོ་ཡོང་ཡ་དེ་ཚོས་འོ་དེ་རེད། དེ་ཡས་འགྲིག་མ་སོང་། དེ་ཡས་འགྲིག་མ་སོང་། འོ་དེ་ཡས་འགྲིག་མ་སོང་། འོ་དེ་ཡས་འགྲིག་མ་སོང་། དེ་བསགས་རོགས། ཡང་ནས་ཡང་དུ་ཡང་ནས་ཡང་དུ་དེ་བསགས་ཡོང་དུས་ཙ་ནས་ཨ་ནི་རྦད་དེ་ཁོ་རང་སེམས་མ་སྐྱིད་པ་ཤུགས་ཆེན་པོ་ཆགས་ཡ་གི་ཉམས་མྱོང་དེ་བསགས་ཡོང་། ད་དེ་ནང་བཞིན་ཅིག་གི་ད་དེ་ང་ཚོའི་གི་སྡུག་ཅག་གི་ཐོག་ལ་སྒོམ་རྒྱབ་ཤོག་ར། དཔྱད་སྒོམ་དེ། དཔྱད་སྒོམ་དེ་སྡུག་ཅག་གི་ཐོག་ལ་བྱས་ཨ་ཉམས་མྱོང་དེ་སྡུག་ཅག་ཅིག་སྐྱེ་ཡོང་། ད་འདི་གི་ཚོད་དེ་དཔྱད་སྒོམ་དེ་ཨ་ནི་བཟོད་པ་སྒོམ་ཡས། བྱམས་སྙིང་རྗེ་སྒོམ་ཡས། ཨ་ནི་བདག་མེད་པ་སྒོམ་ཡས། དེ་ཚོའི་ཐོག་ལ་རྒྱུ་མཚན་དུ་མའི་ཐོག་ནས་རྒྱུ་མཚན་དེའི་ཆ་ནས་བྱས་པ་ཡིན་ནའི་ཨ་ནི་འདི་བྱེད་དགོས་ཀྱི་འདུག་རྒྱུ་མཚན་དེའི་ཆ་ནས་བཤད་པ་ཡིན་ནའི་དེ་འདྲ་ཞིག་རེད། འོ་འདུག་བྱས་ནས་ཡང་ནས་ཡང་དུ་འདུག་བྱས་ནས་སྐོར་ར་བརྒྱབ་ནས་བསམ་བློ་བཏང་ཡོང་དུས། ཨ་ནི་དཔྱད་སྒོམ་བྱེད་ཡོང་དུས་ཙ་ན་ཨ་ནི་སེམས་ནང་ལོགས་ལ་ཨ་ནི་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས། དཔེར་ན་བརྩེ་བ་ཡིན་ནའི་དང་པོ་གཞན་ལ་བརྩེ་བ་སྐྱེ་མ་ཐུབ་པས་དེ་ཨ་ནི་དཔྱད་སྒོམ་གྱི་ཐོག་ནས་བསམ་བློ་ཡང་ནས་ཡང་དུ་བཏང་ཡོང་དུས་ཨ་ཤུགས་ཆེ་རུ་ཆེ་རུ་འགྲོ་ནས་པ་ར་ཅིག་ལ་རང་རྦད་དེ་བློས་བཏང་ནས་ཨ་ནི་གཞན་ཕན་སྒྲུབ་ཐུབ་ཡ་དེ་ཚོ་འདུག་སེ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ ད་ང་ཚོའི་བྱེད་སྟངས་འདི་ཕར་ཁ་སྤོས་བཞག་ན་འགྲིག་གི་རེད་ད། དཔྱད་སྒོམ་བྱེད་ཟེར་དུས་ཙ་ནས་བྱེད་སྟངས་འདི་ད་ག་རང་བྱེད། ཡིན་ནའི་བྱེད་ས་འདི་ཕར་ཁ་སྤོས་བཞག་ན། ད་ག་རང་དཔྱད་སྒོམ་རེད་འགྲོ་མཁན་འདྲ་ཅིག་རེད་ཕལ་ཆེར། ད་འདི་བྱེད་དུས་ཙ་ནས། ད་འདི་བྱས་ནས་ཨ་ནི་དཔྱད་སྒོམ་དང་ཨ་ནི་འཇོག་སྒོམ་ཟེར་ནས་འདི་བྱས། བྱས་ཙང་ད་སྒོམ་རྒྱབ་དུས་ཙ་ནས། ཨ་ནི་འདི་ནང་ནས་གཙོ་བོ་དཔེར་ན་འཇོག་སྒོམ་འདྲ་བོ་སྐད་ཆ་བཤད་པ་ཡིན་ན་ད་སྒོམ་གཉིས་ཀ་ལོ་ལ་རེད། སྒོམ་འདི་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཁྱད་ཆོས་གཉིས་ཚང་དགོས། སྒོམ་རྒྱག་ཡ་འདི་ལ། གཅིག་འདི་ག་རེ་ཟེར་ན་སེམས་ཕ་གི་ལ་རྩེ་གཅིག་ཏུ་གནས་པར་བྱེད་ཐབས་ཤེས་གཅིག། གཉིས་པ་འདི་ག་རེ་རེད་ཟེར་ན་ཨ་ནི་སེམས་གྲུང་པོ་ཡོང་ཡའི་ཐབས་ཤེས་གཅིག། ཕ་གི་རྩེ་གཅིག་ཏུ་གནས་བསྡད་ཡོད་ནའི་སེམས་གྲུང་པོ་མེད་ན་འགྲིག་གི་ཡོད་མ་རེད། ང་ཚོ་ཏོག་ཙམ་ར་བཟི་བསྡད་པའི་བཟོ་འདྲ་བོ་ཡང་ན་མེད་ན་གཉིད་སད་རེ་བེ་རེ་བཟོ་འདྲ་བོ་ཡིན་ན་སེམས་ཞེ་དྲག་འཕྲོ་གི་མི་འདུག། ཕྱི་ལོགས་འདི་པ་ཞེ་དྲག་འཕྲོ་འཐོམ་བསྡད་པ་ཡིན་ན་ག་རེ་བསམ་བློ་འཁོར་ནས་ད་ག་རང་བྱེད་དུས་ཕྱི་ལོགས་འཕྲོ་གི་མི་འདུག། དེ་འདྲའི་སྒོམ་ལབ་ཀྱི་ཡོད་མ་རེད། སྒོམ་ཟེར་དེ་སེམས་གྲུང་པོ་ཞེ་པོ་ཅིག་དགོས་རེད། ད་ཡང་སེམས་གྲུང་པོ་ཡོད་ན་ཡང་བསམ་བློ་ཞེ་པོ་བཏང་སྡོད་དུས་གྲུང་པོ་ཡོད་རེད་དེ་སེམས་དེ་དཔེ་ག་བ་ག་ས་རྒྱུག་འགྲོ་གི་འདུག། དེ་འདྲའི་མ་ཡིན་པ་སོ་སོའི་བཞག་ས་དེ་ལ་བསྡད་རོགས་བྱེད་ཀྱི་མི་འདུག། དེ་འདྲའི་མ་ཡིན་པ་སོ་སོའི་ག་རེ་ལ་འདོད་པ་ཡོད་ས་དེ་ལ་བཏགས་ཏེ་བཞག་ཡས་དང་། དེ་གནས་ཡས་ཀྱི་ཐབས་ཤེས་བྱེད་ཡས་ཅིག་དང་། གནས་པ་ནང་བཞིན་ཅིག་གིས་ཨ་ནི་གསལ་པོ་དང་གྲུང་པོ་ཡོང་ཡས་ཡོད་པ་ཅིག་དེ་གཉིས་དེ་ཨ་ནི་དགོས་ཀྱི་ཡོད་རེད། བྱས་ཙང་ད་དེ་བྱུང་པ་ཡིན་ན་དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་ཕ་གི་བྱང་ཆུབ་སེམས་སྒོམ་ཡས་སྟོང་ཉིད་སྒོམ་ཡས་ག་འདྲའི་ཅིག་ལ་གོམས་པ་ཡིན་ནའི་ཁོ་ནུས་པ་ཡག་པོ་ཅིག་ཐོན་ཐུབ་ཡས་ཅིག། དེ་ནང་བཞིན་གཅིག་གིས་ཨ་ནི་ཨ་རེ་ངེད་ལ་འདུག་ལབ་ཤག་འགྲིག་ས་རེད་འདུག་བྱས་དེ་འདྲའི་གཉིས་འདི་དགོས་ཀྱི་རེད། ད་དེ་འདྲའི་གཉིས་འདི་དགོས་ཀྱི་ཡོད་ཡིན་ཙང་དེ་བློ་ལ་དེ་གཞི་ལ་བཞག་པའི་ཐོག་ནས་སེམས་གྲུང་པོ་ཡོང་བ་ཅིག་དང་། སེམས་འདི་དམིགས་པ་གཅིག་ལ་རྩེ་གཅིག་ཏུ་གནས་ཕྱི་ལོགས་ལ་ཞེ་དྲག་མ་འཕྲོ་ཡས། ད་ཕ་དེ་གི་ལོག་ཕྱོགས་དེ་ལ་སེམས་ཉོབ་ཏོ་ཆགས་ཡས་གཅིག་དང་། གཅིག་དེ་སེམས་ཕྱི་ལོགས་ལ་གཡེང་འགྲོ་ཡས་འཕྲོ་འགྲོ་ཡས་གཅིག་གཉིས་ཡོང་གི་ཡོད་ཡིན་ཙང་མི་མཐུན་ཕྱོགས་དེ་ལ། འོ་དེ་གི་གནས་སྟངས་དེ་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྒོམ་རྒྱབ་སའི་གི་ཁོར་ཡུག། ཨ་ནི་སྒོམ་རྒྱབ་སྟངས། ཨ་ནི་སྒོམ་རྒྱབ་དུས་བསམ་བློ་བཏང་སྟངས་དེ་གི་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་ད་འདི་བྱེད་དུས་ཨ་ནི་སྒོམ་རྒྱབ་སའི་ཁོར་ཡུག་ལ་ཡང་འབྲེལ་བ་ཡོད་བསྡད་པ་ཅིག། ཁོར་ཡུག་དེ་སྐད་ཅོར་འུར་ཅོར་ཞེ་པོ་ཡོད་བསྡད་པ་དེ་འདྲ་ཡིན་ན་སེམས་འཕྲོ་ཡ་དེ་ལ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ཡོང་ཡིན་ཙང་ཨ་ནི་དེ་གིས་སྒོམ་ལ་འགལ་རྐྱེན་བྱེད་ཀྱི་ཡོད་རེད། བྱས་ཙང་ད་ཏོག་ཙམ་ཁ་ཁུ་སིམ་པོ་བྱུང་ན་ཨ་ནི་ཁ་ཁུ་སིམ་པོ་ཡོང་ས་ཅིག་ལ་ཡང་སྒོམ་རྒྱབ་དགོས་ཡ་ས་ཆ་དེ། ད་དེ་ནང་བཞིན་གཅིག་གིས་ཨ་ནི་དཔེར་ན་སོ་སོའི་མདུན་ལ་འདུག་མཐོང་བསྡད་པ་ཡིན་ནའི། དཔེར་ན་སོ་སོ་ཤག་ནང་སོ་སོ་གཅིག་པུ་ཡིན་ནའི་ཁྲ་ཁྲ་པ་ཁྲ་ཚོན་ཁྲ་དཔེ་བཀྲག་མདངས་ཆེན་པོ་དང་ཁྲ་ཁྲ་པ་ཁྲ་ཞེ་པོ་དེ་འདྲ་ཡོད་ན། མཐོང་བསྡད་ན་སེམས་དེ་ཕར་འགྲོ་ཡ་དེ་ཤུགས་ཆེ་བ་ཡོང་དགོས། ཚོན་ཁྲ་ཡང་ཏོག་ཙམ་བཀྲག་མདངས་ཞེ་དྲག་མེད་དེ་ངེས་དུས་ཚོད་ལ་སེམས་ཕར་འཐེན་ཡ་དེ་ཏོག་ཙམ་ཤུགས་ཆུང་བ་འདྲ་བོ། ད་གང་ལྟར་དེ་འདྲའི་གི་ཁྱད་པར་ཡོང་དགོས། ད་ཡང་གསལ་ཆ་ཧ་ཅང་ཡོད་ན། སེམས་གྲུང་པོ་ཡོང་ཡ་ལ་ཕན་ཐོགས་ཡོང་དགོས། གསལ་ཆ་ཡོད་ན། དཀར་ཆ་དེ་ཡོད་ན། ཏོག་ཙམ་ནག་ཁུང་འདྲ་བོ་དེ་འདྲ་ཡོད་ན། ཡང་སེམས་ཏོག་ཙམ་ཉོབ་རུ་འགྲོ་ཡ་དེ་ལ་ཡང་དེ་བྱས་ཙང་དེ་འདྲའི་གི་ད་གང་ཅི་གཙོ་བོ་སོ་སོའི་གི་བསྒྲུབ་བྱ་དེ་སེམས་གནས་དང་ཨ་ནི་གྲུང་པོ་ཡོང་ཡའི་ཐབས་ཤེས་བྱེད་དགོས་དུས་དེ་ལ་བབས་པའི་སོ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 འི་ཉམས་མྱོང་གི་ཐོག་ནས་ག་འདྲས་ཅིག་ལ་བསྡད་ན་ག་འདྲས་ཅིག་ཕན་ཐོགས་ཡོང་གི་འདུག་བལྟ་ནས་སོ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 འི་ཉམས་མྱོང་ཐོག་ནས་ཡང་མང་པོ་འདི་བྱས་ཡོད་བསྡད་པ་དེ་འདྲ་རེད། ད་ག་ནང་བཞིན་ཅིག་གིས་ནི་བསྡད་ས་དེ་ཕ་གི་ད་དེ་ཡིན་གཅིག་མིན་གཅིག་དཔེར་ན་མི་གཅིག་གིས་ལ་ཡིན་ནའི་ནང་གསེས་ཀྱི་ཨ་ནི་སེམས་ཧ་ཅང་གི་འཕྲོ་ཆེ་བའི་སྐབས་ལ་རྩིག་པ་ལ་ཁ་ཐུག་བསྟན་བྱས་རྩིག་པ་དང་ཏོག་ཙམ་ཐག་ཉེ་པོ་བྱས་རྩིག་པ་ལ་ཕར་ཁ་བསྟན་བསྡད་ན་སེམས་འཕྲོ་ཡས་དེ་ཕྱི་ལོགས་ལ་འཕྲོ་ཡས་དེ་ཏོག་ཙམ་ཉུང་བ་འདྲ་བོ། སེམས་གནས་ཡས་དེ་ལ་ཏོག་ཙམ་ཕན་ཐོགས་ཡོད་བསྡད་པ་འདྲ་བོ། ཡང་སེམས་ཉོབ་ཏོ་འདྲ་བོའི་ཆགས་དེ་འདྲ་བྱེད་པའི་སྐབས་ལ་ཡང་དེ་མིན་པ་བྱས་ཕ་གི་ཏོག་ཙམ་མཐོང་རྒྱ་ཆེན་པོ་ཡོད་པ་འདྲ་བོ་དེ་འདྲ་ལ་བསྡད་ན་ཡང་སེམས་དེ་ཕ་གི་ཉོབ་པས་དེ་སངས་ཡས་དང་ཏོག་ཙམ་གྲུང་པོ་ཡོང་ཡས་ལ་ཕན་ཐོགས་ཡོད་བསྡད་པ་འདྲ་བོ། བྱས་ཙང་ད་དེ་ལ་བབས་པའི་ཨ་ནི་ས་ཆ་གི་ཁྱད་པར། ད་ད་ག་ནང་བཞིན་གཅིག་གིས་ཨ་ནི་བསྡད་སྟངས་ཀྱི་ཐོག་ནས་ད་སེམས་གྲུང་པོ་ཡོང་ཡས་དང་སེམས་ཀྱི་དམིགས་པ་ལ་གནས་ཡས་ལ་ཡང་ཁྱད་པར་ཡོད་བསྡད་པ། དེ་ཡིན་དུས་ཨ་ནི་བསྡད་སྟངས་སྒོམ་རྒྱབ་དུས་བསྡད་སྟངས། ད་100%ད་སོ་སོ་གཟུགས་པོ་བདེ་མི་བདེ་བྱུང་ན་གནས་ཚུལ་ཁག་ཁག་རེད། ཨ་ནི་མཐའ་གཅིག་ཏུ་ངེས་པ་གང་ཡོད་མ་རེད་དེ། ཡིན་ནའི་དེ་འདྲའི་མ་བྱུང་ན་ཨ་ནི་སྤུས་དག་པོ་བྱས་ནས་སྤུས་དག་ཤོས་དེ་ལ་ཨ་ནི་ག་རེ་དགོས་ཀྱི་རེད་ཟེར་ན། དང་པོ་དེ་ཨ་ནི་རྐང་པ་ཨ་ནི་སྐྱིལ་ཀྲུང་བྱས་ནས་བསྡད། རྡོ་རྗེ་སྐྱིལ་ཀྲུང་། ད་རྡོ་རྗེ་སྐྱིལ་ཀྲུང་ཏོག་ཙམ་ཁག་པོ་ཡོད་རེད། གོམས་གཤིས་མེད་ན། ཨ་ནི་སྐྱིལ་ཀྲུང་ཕྱེད་པ་ཟེར་ད་ནམ་རྒྱུན་བསྡད་སྟངས་ནང་བཞིན་བསྡད་ནས་འགྲིག་གི་ཡོད་པ་བྱས། ད་འདུག་སེ་ནས་སྐྱིལ་ཀྲུང་བྱས། འདི་སྒང་ལ་ཨ་ནི་གཟུགས་པོ་འདི་ཨ་ནི་གྲུང་པོ་ཞེ་པོ་བྱས། ཁ་ཐུག་བསྡད་བསྡད་བྱས། འདི་གིས་ཨ་ནི་ཕ་གི་སེམས་གསལ་པོ་ཡོང་ཡས་དང་དེ་ཚོ་ལ་ཁྱད་པར་ཡོད་བསྡད་པ། གཟུགས་པོ་ཁ་ཐུག་ཏག་ཏག་གྲུང་པོ་ཡོད་དུས་རྩ་གྲུང་པོ་ཡོང་ཡས་དང་རྩ་གྲུང་པོ་ཆགས་དུས་ནང་གི་རླུང་དེ་ཚོ་ཡག་པོ་རྒྱུ་ཡས་དང་དེ་ལ་བརྟེན་པའི་ཨ་ནི་སེམས་གསལ་པོ་ཡོང་ཡས་ལ་ཨ་ནི་ཕན་ཐོགས་ཡོད་བསྡད་པ་བྱེད་དུས་ ཨ་ནི་གཟུགས་པོ་དེ་ཨ་ནི་གྲུང་པོ་བྱས་ནས་ཨ་ནི་བསྡད་བྱས། ད་འདི་ནང་བཞིན་གཅིག་གིས་ཨ་ནི་གཅིག་དེ་ཨ་ནི་ལག་པ་གཉིས་མཉམ་བཞག་བྱས་ནས་གཡོན་པ་འོག་དང་གཡས་པ་སྒང་ལ་བྱས་ནས་ཨ་ནི་མཐེ་བོ་གཉིས་དེ་འདུག་རྩེ་དེ་འདུག་ཐུབ་པའི་ཐོག་ནས་ད་ལྟེ་བ་གི་བར་ཙམ་དེ་ལ་སོ་སོའི་ལྟེ་བའི་གི་བར་ཙམ་དེ་ལ་སོར་བཞི་ཙམ་བར་སླེབས་པ་བྱས་ནས་ཨ་ནི་འདུག་བསྡད། ད་དེ་གིས་སེམས་ཚུར་ཕར་མ་འཕྲོ་ཡ་ལ་ཕན་ཐོགས་ཡོད་བསྡད་པ་ཡིན་ས་རེད། ད་འདི་མཐེ་བོ་གཉིས་ཐུག་ཡ་དེ་ལ་རྩ་གི་ཐོག་ནས་འགྲོ་སྟངས་ཅིག་ཡོད་རེད། དེ་འདྲའི་གསུངས་པ་མ་གཏོགས་ག་འདྲས་སུ་ཡོད་རེད་ངས་གསལ་པོ་བྱས་མ་སོང་། རྩ་གི་ཐོག་ནས་གནད་འགག་ཅིག་ཡོད་རེད་གསུང་གི་འདུག་གཅིག་བྱས་ན་ད་ལྟ་ང་ཚོ་དེ་ག་རེ་ཟ། རྩ་ལ་ཡ་དེ་པྲེ་ཤར་སྤྲད། གནོན་ཤུགས་སྤྲད་བྱས་སྨན་བཅོས་བྱེད་ཡས་ཀྱི་དེ་འདྲའི་གི་ཁོང་ཚོའི་གི་བྱས་ན་ཀླད་པའི་གི་རྩ་དེ་དེ་ལ་ཡོད་པ་བཤད་ཀྱི་འདུག་གཅིག་བྱས་ད་དེ་དང་འབྲེལ་བ་ཡོད་སྲིད། ད་ནང་པའི་གཞུང་ནང་ལ་གསལ་པོ་བྱས་མ་སོང་། གང་ཅི་མཐེ་བོའི་རྩེ་གཉིས་དེ་འདུག་སེ་སྤྲད་ན་རྩ་གི་ཐོག་ནས་ཡང་འགྲོ་སྟངས་ཅིག་ཕན་ཐོགས་ཅིག་ཡོད་རེད། དེ་འདྲ་གསུང་གི་ཡོད། ད་དེ་བྱས་ནས་ཨ་ནི་སྐེད་པ་བྱས་རྐང་པ་བྱས་ལག་པ་བྱས། ཨ་ནི་མགོ་དེ་ཨ་ནི་མགྲིན་པ་ཏོག་ཙམ་གུག་ཏོག་ཙམ་གུག་ཟེར་ཡོད། ད་འདི་གིས་ཕལ་ཆེར་གནས་ཆ་ལ་ཕན་གྱི་ཡོད་ཟེར། འདུག་སེ་བསྡད་པ་དང་འདུག་སེ་བསྡད་པ་དང་འདུག་སེ་བསྡད་ན་ཏོག་ཙམ་གུག་ན་སེམས་ཏོག་ཙམ་ཚུར་འདི་བྱས་ལ་ཡང་ཕན་ཐོགས་ཡོད་བསྡད་པ་རེད། ད་གིན་ནང་བཞིན་བྱས་ནས་ཡང་གཟུགས་པོ་གྲུང་པོ་འདི་ཚོས་ལབ་པ་ནང་བཞིན་དེའི་ཉམས་མྱོང་ཐོག་ནས་ཧ་གོ་དང་གཟུགས་པོ་འདུག་སེ་ལྷོད་ཤིག་ཤིག་བྱས་བསྡད་ན་ཉོབ་པ་དེ་མང་བ་ཡོང་བསྡད་ཀྱི་འདུག་འདུག་སེ་བྱས་ནས་ཁ་ཐུག་བསྡད་པ་ཡིན་ན་ཉོབ་པ་དེ་ཉུང་བ་འདྲ་བོ། ད་གང་ལྟར་ཡང་ཨ་ནི་མགྲིན་པ་དེ་ཅུང་ཟད་གུག་སོང་། ཨ་ནི་མིག་འདི་ད་ཕ་གི་སྣ་རྩེར་ཕབ། སྣ་ཁུང་རྩེ་ཚོད་ཅིག་ལ་དགོས་རེད་དེ་སྣ་རྩེ་ལ་ལྟ་དགོས་ཡ་ཟེར་གྱི་ཡོད་མ་རེད། སོ་སོའི་མདུན་གྱི་ཕྱོགས་འདྲ་པོ་ཅིག་ལ་ཡ་ད་ག་ཙེ་ཅིག་ད་ག་ཙེ་སོ་མདུན་གྱི་ཕྱོགས་མཐོང་སོང་། སྣ་ཁུང་ཁ་ཐུག་གི་ད་ག་ཙེ་ལ་མཐོང་པའི་བཟོ་འདྲ་པོ་ཅིག་ད་ཆེད་དུ་གཉེར་ནས་ལྟ་བའི་སྐད་ཆ་ད་གང་ཡང་མ་རེད། ད་མིག་འདི་ཏོག་ཙེ་ཏོག་ཙེ་བཙུམ་བསྡད་པ་འདྲ་བོ། རྦད་དེ་ཡང་བཙུམ་མེད་གསུང་གི་ཡོད་མ་རེད། ཡིན་ནའི་མིག་གདངས་དུས་ཙ་ནས་ཅ་ལག་དེ་ཚོ་མཐོང་རྗེས་སེམས་རྒྱུགས་ནས་བརླག་མ་ཁ་ན་བཙུམ་བཞག་ནས་འགྲིག་གི་ཡོད་རེད། སྤྱིར་བཏང་བྱས་ན་མིག་བཙུམ་མེད་གསུང་གི་ཡོད་མ་རེད། མིག་བཙུམ་ནས་ཡང་ཧ་ཅང་རྒྱུགས་ཀྱི་མིག་བཙུམ་དུས་ཡང་དམར་མོ་འདྲ་བོ་ནག་པོ་འདྲ་བོ་ཡང་དེ་ལ་སེམས་རྒྱུགས་ཡ་དེ་ཡོང་གི་རེད། ད་གང་ལྟར་ཡང་མིག་ཕྱེད་ཀ་ཙམ་བཙུམ་མེད་བཟོ་འདྲ་བོ་དེ་གསུངས། དེ་ནས་ཨ་ནི་ཕ་གི་མགོ་ཀྱོག་ཀྱོག་མ་ཡིན་པ་བྱས་ནས་མགོ་དེ་ད་ཁ་ཐུག་བྱས་ཏེ་མགྲིན་པ་ཏོག་ཙམ་གུག་བསྡད་པ་བྱས། ཨ་ནི་སོ་དང་མཆུ་དེ་ཚོ་ནམ་རྒྱུན་ག་འདྲའི་རང་འཇགས་ཁོ་རང་རང་བཞིན་ག་འདྲའི་གནས་ཀྱི་ཡོད་ན་རང་འཇགས་བྱས། ལྕེ་ལེ་གི་རྩེ་དེ་ཨ་ནི་རྐན་ལ་ཡར་སྦྱར། ལྕེ་ལེ་རྩེ་རྐན་ལ་སྦྱར་ཡས་འདི་ད་གནད་འགག་དེ་དེ་ཡིན་ས་རེད། སྒོམ་རྒྱུན་རིང་པོ་རྒྱབ་དུས་ཨ་ནི་འདི་མ་བྱས་ག་རེ་ཟ། ཁ་ཆུ་མ་འཛར་ཡས་དང་དེ་འདྲས་ཀྱི་ཕན་ཐོགས་ཅིག་ཡོད་མེད་འགྲོ། འོ་དེ་འདྲས་བྱས་ནས་ལྕེ་རྩེ་རྐན་ལ་སྦྱར། ཕལ་ཆེར་འགྲིག་མི་འདུག་རྐང་པ་བྱས། ལག་པ་བཞག་སྟངས་བྱས། ལུས་བསྡད་སྟངས་བྱས། ཨ་ནི་མགོ་མགྲིན་པ་ཅུང་ཟད་གུག་ཨ་ནི་མགོ་མ་ཀྱོག་པ་བྱས། ཨ་ནི་ལྕེ་རྩེ་རྐན་ལ་སྦྱར། སོ་དང་མཆུ་རང་བབས་སུ་བཞག་འོ་དེ་འདྲས་བྱས་ནས་བདུན། ལུས་ཀྱི་བསྡད་སྟངས་ཨ་ནི་བདུན། འོ་དེ་འདྲས་རེད། ད་ལུས་ཀྱི་ཨ་ནི་བསྡད་སྟངས་ཀྱི་ཐོག་ནས་ད་དེ་འདྲས་ཅིག་ཡིན་པ་རེད། ད་དེའི་རྗེས་ལ་ཨ་ནི་དབུགས་ཀྱི་ཐོག་ལ་ཨ་ནི་སྒོམ་རྒྱག་ཡས་ཅིག་དབུགས་བགྲང་ཡས་ཅིག་གསུང་གི་ཡོད་རེད། དབུགས་བགྲང་ཡས་དེ་ཕ་གིའི་ཏིང་ངེ་འཛིན་སྒོམ་དུས་སྒོམ་དངོས་གཞིའི་ནང་ལོགས་ལ་དབུགས་བགྲང་ཡས་ཅིག་ཡོང་གི་ཡོད་རེད། ཡང་དབུགས་བགྲང་ཡས་སྒོམ་དངོས་གཞིའི་སྐད་ཆ་མ་ཡིན་པ་བྱས། ཨ་ནི་སྒོམ་ག་འདྲས་ཅིག་བརྒྱབ་པ་ཡིན་ནའི་སྒོམ་མ་རྒྱག་གོང་ལ་ཡང་ཨ་ནི་དབུགས་བགྲང་ཡས་དེ་སྒོམ་པ་ཡིན་ན་ཨ་ཕན་ཐོགས་ཡོད་བསྡད་པ་བྱས་ནས། དེ་ལབ་དུས་ཨ་ནི་དཔྱད་སྒོམ་འཇོག་སྒོམ་ག་འདྲས་ཅིག་བྱས་པ་ཡིན་ན་དེ་གི་སྔོན་འགྲོའི་ཆ་རྐྱེན་ལ་ཡང་ཨ་ནི་དབུགས་བགྲང་ཡས་དེ་གཅིག་གསུངས་བསྡད་ཡས་ཅིག་ད་འདི་ག་འདྲས་རེད་ཟེར་དུས་ག་ལ་ཨ་ནི་ཕ་གིའི་སྒོམ་རྒྱག་ཡས་ཀྱི་བསྡད་སྟངས་ད་ག་རང་བསྡད་ཚར་བའི་རྗེས་ལ། ཨ་ནི་དབུགས་དེ་ད་སོ་སོའི་གི་ཆེད་དུ་གཉེར་ནས་ཤུགས་ཆེན་པོ་དང་ཆུང་ཆུང་དང་དེ་འདྲས་བཏང་བ་མ་ཡིན་པ་ཁོ་རང་ག་འདྲས་སེ་རྒྱུ་གི་ཡོད་ན་རང་བཞིན་པ་ཁོ་རང་དེ་སྒང་ལ་ཨ་ནི་མར་བཏང་ལྷོད་ལྷོད་བྱས་ནས་ཨ་ནི་མར་བཏང་ཡར་འཐེན་ཨ་ནི་གཅིག་བྱས། ཡང་མར་བཏང་ཡར་འཐེན་གཉིས་བྱས། འོ་དེ་འདྲས་བྱས་ནས་ཕར་གྲངས་ཀ་རྒྱག་ཡས་བྱས། དབུགས་ཁོ་རང་ལ་མར་བསམ་བློ་བཏང་བྱས་བསམ་བློ་གཞན་དག་འགྲོ་མ་བཅུག་པ་བྱས། དབུགས་དང་དབུགས་ཀྱི་གྲངས་ཀ་དེ་ལ་ཡར་སེམས་གཏད་བྱས། ལྷོད་ལྷོད་བྱས་ནས་ནི་མར་བཏང་ཡར་འཐེན་ད་གཅིག་རེད་སོང་། ཡང་མར་འཐེན་ཡར་འཐེན་གཉིས་རེད་སོང་ཟེར་འདུག་སེ་གྲངས་ཀ་རྒྱག་ཡས་བྱས། ད་འདི་ཨ་ནི་སྒོམ་ག་འདྲས་བརྒྱབ་པ་ཡིན་ནའི་སྔོན་ལ་འདི་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་བསྡད་པ་འདི་གསུང་གི་ཡོད་རེད། ད་འདི་ག་རེ་རེད་ཟེར་དུས་ག་ལ། ཨ་ནི་སྒོམ་གྱི་སྔོན་འགྲོ་ལ་འདི་ཤེས་དགོས་ཡ་དེ་ག་རེ་རེད་ཟེར་ན། ལྷག་པར་དུ་ཡང་ཨ་ནི་ང་ཚོ་དེ་ལས་ཀ་འདྲ་མི་འདྲ་བྱས་དང་ཕྱི་ལོགས་ནས་ཡོང་བསྡད་མཁན་དང་དེ་འདྲ་ཡིན་ན་སེམས་དེ་ཕར་ཕྱི་ལོགས་ལ་ཕར་རྒྱུག་བསྡད་ཡོད་ར། དེ་ལབ་དུས་ལམ་སང་སོ་སོ་སྒོམ་རྒྱག་ཡ་དེ་ལམ་སང་དེ་བྱས་པ་ཡིན་ན། ཨ་ནི་བསྡད་རོགས་བྱེད་ཀྱི་མ་རེད། བྱས་ཙང་ཨ་ནི་ག་རེ་ཟེར་དགོས་རེད། སྔོན་ལ་ཡ་དེ་ག་རེ་ཟ། སེམས་དེ་མགོ་སྐོར་བཏང་ཡ་བཟོ་འདྲ་པོ་ཅིག་ཕ་གི་སོ་སོ་དགེ་བའི་ཕྱོགས་དེ་ལ་ལམ་སང་འགྲོ་མ་ཐུབ་པའི་སྐབས་ལ་སྔོན་ལ་དབུགས་དེ་ལ་ཕར་བཏང་ནས་ཕ་གི་ལས་ཀ་གི་སྣང་བ་དེ། ད་གི་ལས་ཀ་དང་མི་ཐུག་བསྡད་པ་དང་སྐད་ཆ་གོ་བསྡད་པའི་སྣང་བ་དེ་མར་བཀག་བཅུག་ཨ་ནི་གཞི་ནས་སྒོམ་བརྒྱབ་པ་ཡིན་ན་སྒོམ་དེ་དེ་སྤུས་དག་པོ་ཡོང་ཡ་ལ་ཁྱད་པར་ཡོད་རེད་ཟེར་ནས་འདི་གི་ཨ་ནི་དབུགས་གྲངས་ཀ་རྒྱག་ཡ་དེ་ཨ་ནི་སྔོན་འགྲོའི་གི་ཆ་རྐྱེན་ནང་ལོགས་ལ་བརྩིས་ན། ཨ་ནི་སྒོམ་རྒྱག་ཡ་གི་སྔོན་འགྲོའི་ཆ་རྐྱེན་ད་གི་གཟུགས་པོའི་བདེ་ཐང་དང་དབུགས་གྲངས་ཀ་བརྩིས་པའི་བརྒྱད་རེད་འགྲོ་གི་བ། བྱས་ཙང་དབུགས་གྲངས་ཀ་རྒྱག་ཡ་དེ་སྤྱིར་བཏང་དབུགས་གྲངས་ཀ་21་ཟེར་རྒྱག་ཡ། 14་ཟེར་རྒྱག་ཡ་དེ་འདྲ་གསུང་གི་ཡོད་རེད། རེད་དེ་ད་དང་པོ་སྦྱང་དུས་ཙ་ནས་དང་པོ་ཉིད་ནས་21་ལབ་པ་ཡིན་ན། བསམ་བློ་འཕེན་པ་དེ་དེ་འདྲ་བཏང་པ་ཡིན་ན། ཏོག་ཙམ་རེ་གི་ཡོད་ཀྱི་མ་རེད་དྲན་གི། དང་པོ་ཉིད་ལ་བདུན་ག་རེ་ཟེར་ན་སེམས་ཤུགས་ཤིག་དགོས་རེད་བ། བདུན་གྱི་རིང་ལ་ད་ངས་དབུགས་གྲངས་ཀ་བདུན་ཙམ་རིང་ལ་ད་ངས་སེམས་ཁྱོན་ནས་མ་ཡེངས་པ་བྱེད་ཟེར་ཡ་གི་སེམས་ཤུགས། ད་སེམས་ཤུགས་དེ་སྐྱེས་ཚར་དུས་ཕར་ད་ག་རང་ཕར་རིག་པ་བསྒྲིམས་ནས། འདི་བྱས་ན་རིག་པ་སྒྲིམ་ཡའི་ཤུགས་དེ་ཡག་ག་ཡོང་གི་རེད་བ། དང་པོ་ནས་21་ལབ་པ་ཡིན་ན། ཨ་ནི་དེ་ལྷོད་ཡངས་ཤོར། ཡང་གཅིག་བྱས་ཡང་ལྷོད་ཡངས་ཤོར། རེད་ཀྱི་མ་རེད། བདུན་ཡོད་མ་རེད་ན་སྔོན་ལ་གསུམ་ཙམ་གྱི་རིང་ལ་ངས་སེམས་མ་ཡེངས་པ་བྱེད་ཟེར་ན་གསུམ་དེ་ཁོ་རང་དེ་གསུམ་ཙམ་རེད་ཀྱི་འདུག་ན། བདུན། དེ་ནས་བདུན་རིང་ལ་ཡ་ཨོ་གནས་ཐུབ་ཀྱི་འདུག་ན་ཨ་ནི་འདུག་བྱས་ནས་ཕ་གི་21་ཙམ་བྱས་པ་ཡིན་ན་ཨ་ནི་ད་གིན་སྣང་བ་དེ་ཕལ་ཆེར་བརྗེད་འགྲོ་གི་རེད། ད་ཏོག་ཙམ་སྦྱོང་བརྡར་ཡོད་དེ་ངས་ཅིག་ལ་ཨ་ནི་དབུགས་21་གྲངས་ཀ་བརྒྱབ་པ་ཡིན་ན་ད་གིན་གྱི་སེམས་འཁྲུག་བསྡད་ཡ་དང་ཨ་མཆོག་འདྲ་མི་འདྲ་གོ་བསྡད་ཡ་དང་དེ་གི་དེ་ཕར་བྱས། གཞི་ནས་སོ་སོ་གི་ཨ་ནི་དགེ་བའི་ཕྱོགས་ཀྱི་བསམ་བློ་ག་འདྲ་ཞིག་བཏང་གི་ཡིན་ན་ཨ་ནི་ད་ཡ་དེ་གསུང་བར་ད་མགོ་སྐོར་བཏང་ཡ་བཟོ་འདྲ་པོ་ཞིག་ད་འདི་བྱེད་དུས་འདི་ལ་ལྟ་ན་འདི་ལ་བསམ་བློ་བཏང་པ་ཡིན་ན། དཔེར་ན་ཁོང་ཁྲོ་ཟ་བ་ཡིན་ནའི་དུས་ཚོད་ལ་གཙོ་བོ་དེ་བཟོད་པ་སྒོམ་ཡས་རེད་བ། ཁོང་ཁྲོ་གིས་མེད་པ་བཟོས་ཡོད་ན་མེད་ན་བཟོད་པ་སྒོམ་ཡས་རེད་དེ། ཡིན་ནའི་བཟོད་པ་དེ་ཡག་པོ་ཡོང་ར་ཅིག་མ་རེད། ཁོང་ཁྲོ་ཞེ་པོ་ཟ་ད་ན་སླེབས་ཚར་ཟེར་ཡིན་ན། སྡུག་ཅག་ལབ་ཚར་ཟེར་ཡིན་ན། སྔོན་ལ་མགོ་སྐོར་བཏང་ཡས་བཟོ་འདྲ་པོ་ཞིག་སྔོན་ལ་དབུགས་དེ་བགྲང་། དབུགས་21་བགྲངས་ཚར་ནས་གཞི་ནས་བཟོད་པ་སྒོམ་གྱི་ཡིན་ན། བཟོད་པའི་གི་བསམ་བློ་བཏང་བ་ཡིན་ན་ཡག་ག་ཡོང་ཡས་འདྲ་པོ། ཨོ་དེ་རེད། དེ་བྱེད་དུས་ད་དབུགས་བགྲང་ཡ་དེ་དངོས་གཞི་གི་ག་རེ་ཟ། སྔོན་འགྲོའི་ནང་ལོགས་ལ་བཏང་ཡ་འདྲ་པོ་ཞིག་དེ་འདྲ་ཞིག་ཡོང་གི་ཡོད་རེད། ད་དངོས་གཞི་ལ། དངོས་གཞི་ད་འཇོག་སྒོམ་དང་དཔྱད་སྒོམ་གཉིས་བྱས་ནས། ད་གིན་ཞུས་པ་ནང་བཞིན་ཨ་ནི་འཇོག་སྒོམ་ཟེར་ཡ་གཅིག་དང་དཔྱད་སྒོམ་ཟེར་ཡ་གཅིག་གཉིས་ཡོད་པ་བྱས། ད་འཇོག་སྒོམ་ཟེར་ཡ་དེ། ཨ་ནི་དམིགས་པ་ལ་ཡ་རྩེ་གཅིག་ཏུ་གནས་པར་བྱས། ད་འདི་བྱས་པ་ཡིན་ན། ཨ་ནི། ཕན་ཐོགས་ག་རེ་ཡོད་རེད་ཟེར་ན། དཔེར་ན་ད་གིན་ལབ་པ་ནང་བཞིན་གཅིག་སོ་སོའི་གི་སེམས་ཀྱི་སྐྱོན་འདི་གི་དེ་སེལ་ཡས་ལ་ཡང་དག་པའི་ཕྱོགས་ཀྱི་བསམ་བློ་དེ་སླེབས་དགོས་ཀྱི་རེད། ཡང་དག་པའི་ཕྱོགས་ཀྱི་སེམས་དེ་ལ་ཤུགས་ཤིག་ཤུགས་མེད་ན་ཨ་ནི་ཁོ་ཕ་གི་གཉེན་པོ་སྐྱེ་ཐུབ། ཕ་གི་མི་མཐུན་ཕྱོགས་དེ་ཟིལ་གྱིས་གནོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ཤུགས་སླེབས་ཡས་ལ་ཨ་ནི་སེམས་དེ་དམིགས་པ་གཅིག་སྒང་ལ་ཚུར་སྒྲིལ་དགོས་ཡ་ཅིག་དེ་ཡིན་དུས་ཙ་ནས། ཨ་ནི། དཔེར་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིན་ན་འདི་གསུང་གི་ཡོད་རེད། ཆུ་འདུག་གྲམ་བསྡད་དུས་ཤུགས་མི་འདུག་ཆུ་འདི་གི་དེ་ཚང་མ་ཚུར་གཅིག་ཏུ་དྲིལ་ནས་མར་གློད་ཡོང་ན། ཕ་གི་འོག་པ་ཆུང་ཆུང་ཞིག་ནང་གློད་ཡོང་ན་ཤུགས་ཞེ་པོ་ཅིག་སླེབས་ནས་ད་ལྟ་གློག་བཟོ་ཡ་དང་དེ་ཚོ་ཚང་མ་ལ་ཆུ་འདི་གི་གྲམ་བསྡད་རྒྱུ་དེ་ཚུར་རུག་རུག་བཟོས་ནས་བཏང་གི་ཡོད་རེད་བ། གཅིག་ལ། དེ་བྱེད་དུས་ཤུགས་སླེབས་ཀྱི་ཡོད་རེད་བ། འོ་དེ་ནང་བཞིན་འདྲ་པོ། ད་ག་ནང་བཞིན་གཅིག་གིས་ཕ་གི་ད་ལྟ་ཉི་མའི་འོད་དང་མེ་ཤེལ་གྱི་འདི་བྱས། མེ་ཤེལ་ལབ་ཡ་འདི་ཡིན་རྒྱུ་འདི་རེད་བ། ད་འོད་འདི་ཚུར་སྒྲིལ་བཞག་རེད་བ། འོད་འདི་ཚུར་སྒྲིལ་ཡོང་དུས་མ་གི་ཚིག་ཐུབ་ཀྱི་འདུག་འོད་འདི་ཚུར་མ་སྒྲིལ་ན་ཚུར་ཚིག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོའི་སེམས་འདི་ལ་ནུས་པ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ལ། ཡིན་ནའི་ད་ལྟ་སེམས་དཔེ་དེ་འཐོར་བསྡད་ཡོད་རེད། སེམས་འདི་གྲམ་བསྡད་ཡོད་རེད། དེའི་དབང་གིས་ནུས་པ་འདི་ཐོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་འདི་ཚང་མ་ཚུར་སྒྲིལ་ནས་དམིགས་པ་གཅིག་སྒང་ལ། དམིགས་པ་གཅིག་སྒང་ལ་རྩེ་གཅིག་ཏུ་གནས་ཡོང་དུས་ནུས་པ་འདི་ཚུར་སྒྲིལ་ཡོང་གི་རེད། སེམས་སྟེང་དུ་ནུས་པ་ཆེན་པོ་ཞིག་སླེབས་ཡོང་གི་རེད། བྱས་ཙང་ནུས་པ་འདི་གི་ཐོག་ནས་ཁ་གཏད་བཅག་ཡ་དེ་ད་ཉོན་མོངས་ཀྱི་ཕྱོགས་ལ་ཁ་གཏད་བཅག་ཡ་ཆེད་དུ། ཨ་ནི་དེ་ཡིན་དུས་ཙང་ནས་ཨ་ནི་འདི་གི་ཨ་ནི་ཏིང་ངེ་འཛིན་སྒྲུབ་པ་དེ་འདུག་སེ་རེད།